From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བཞུགས་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་དང་པོ་གི་ཚེས་3། ཕྱི་ལོ་2018ལོ་གི་ཟླ་བ་2པ་གི་ཚེས་18རེས་གཟའ་ཉི་མ་ཉིན་གྱི་བོད་ནང་སྔ་དྲོ་གི་ཆུ་ཚོད་8པ་ནས་9པ་བར་གྱི་ལས་རིམ་ཚུ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བཞུགས་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་དང་པོ་གི་ཚེས་3། ཕྱི་ལོ་2018ལོ་གི་ཟླ་བ་2པ་གི་ཚེས་18རེས་གཟའ་ཉི་མ་ཉིན་གྱི་བོད་ནང་སྔ་དྲོ་གི་ཆུ་ཚོད་8པ་ནས་9པ་བར་གྱི་ལས་རིམ་ཚུ་འགོ་འཛུགས་ཀྱི་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཁ་སང་གཟའ་སྤེན་པའི་ཉིན་ལྷ་སའི་གཙུག་ལག་ཁང་གི་རྒྱབ་ལོགས་སུ་མེ་སྐྱོན་ཞིག་བྱུང་ཡོད་འདུག་ཡིན་ན་ཡང་མེ་སྐྱོན་དེ་བསད་ཡོད་པ། ཨ་མི་རི་ཀ་གི་འོས་བསྡུ་ནང་ར་ཤི་ཡ་གི་ཡང་སྙིང་། ད་དོལ་པོ་བདེ་ཆེན་རྒྱ་མཚོ་ལགས་ལ་འཛམ་གླིང་གསར་འགྱུར་གྱི་རོགས་འོས་རྒྱུ་ཡིན། གསན་མཁན་རྣམ་པ་ཚོར་སྔོན་ལ་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་གཤམ་ལ་གུས་པས་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་ར་ཤི་ཡས་ཐེ་བྱུས་བྱས་ཡོད་པའི་གནད་དོན་ཐད་ཞིབ་འཇུག་གནང་མཁན་དམིགས་བསལ་ཞིབ་འཇུག་པས་ར་ཤི་ཡའི་མི་སེར་13དང་བཟོ་ཚོང་ལས་ཁང་གསུམ་ལ་ཁྲིམས་འགལ་བྱས་ནས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ཐེ་བྱུས་བྱས་ཡོད་པའི་ཉེས་འཛུགས་གནང་ཡོད་པར། ར་ཤི་ཡའི་གཞུང་གིས་དེ་ནི་གཞི་རྩ་མེད་པའི་སྐད་ཆ་ཞིག་རེད་ཞེས་ལན་འདེབས་བྱས་འདུག་དེ་ཡང་གཟའ་འཁོར་འདིའི་གཟའ་མཇུག་ལ་འཛམ་གླིང་གི་འགོ་ཁྲིད་ཁག་ཅིག་གི་བདེ་འཇགས་སྐོར་གྱི་ཚོགས་འདུའི་སྐབས་གཏམ་བཤད་སྐབས། ར་ཤི་ཡའི་ཕྱི་སྲིད་བློན་ཆེན་ས་ཇེ་ལོ་ཝ་རོ་ཡིས་ཨ་རིའི་ཁྲིམས་དོན་ལྷན་ཁང་དང་དམིགས་བསལ་ཞིབ་འཇུག་པ་རོ་བེ་ཏོ་མུ་ལར་ལ་དཔང་རྟགས་ཡོད་པར་ཡིད་ཆེས་མེད་པའི་རྣམ་འགྱུར་བསྟན་ནས་བཤད་དོན། ང་ལ་ཚོར་སྣང་གང་ཡང་མེད་པ་དེ་མཁྱེན་རྒྱུ་རེད། གང་ལ་ཅེ་ན། ཚང་མས་གནས་ཚུལ་རང་འདོད་ལྟར་སྤེལ་ཡོད་པ་དང་མ་ཉེས་ཁ་གཡོག་དང་སྐྱོན་འཛུགས་གང་འདོད་ལྟར་བྱས་ཡོད་པས། དཔང་རྟགས་མ་མཐོང་བའི་སྐད་ཆ་ནི་གཏམ་འཆལ་རེད་ཞེས་དང་། ཡང་ཁོང་ནས། སྐད་ཆ་གང་འདོད་ལྟར་བཤད་རྒྱུ་མེད། དགོངས་པ་མ་འགལ་རོགས་ཞེས་བཤད་ཡོད་པ་རེད། ཉིན་གསུམ་གྱི་ལྷན་འཛོམས་སར་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་བདེ་འཇགས་སློབ་སྟོན་པ་དམག་སྤྱི་ཟུར་པ་ཨེཆ་ཨར་མེག་མཱ་སི་ཊར་གྱིས་འཛེམ་ཟོན་མེད་པའི་ཐོག་ནས་ལན་འདེབས་གནང་སྐབས། ཨ་མི་རི་ཀའི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་སོགས་བེད་སྤྱོད་བྱས་ནས། སོ་ཉུལ་སོགས་ཀྱི་བྱ་སྤྱོད་རིགས་ཐེར་འདོན་བྱེད་རྒྱུ་ཡིན་གསུངས་འདུག་ཨ་མི་རི་ཀའི་དམིགས་བསལ་ཞིབ་འཇུག་པ་མུ་ལར་གྱིས་རེས་གཟའ་པ་སངས་ཉིན་ར་ཤི་ཡའི་མི་སེར་13དང་བཟོ་ཚོང་ཁང་གསུམ་ནས་གནས་ཚུལ་རྫུན་བཟོ་སོགས་བྱས་ནས་ལྐོག་གཡོ་ངན་ཇུས་བཤམས་ཏེ། སྤྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་ཐེ་བྱུས་ཀྱིས་འགྱུར་བ་གཏོང་ཐབས་བྱས་ཡོད་པའི་ཉེས་འཛུགས་གནང་ཡོད་པ་རེད། དབུས་གཞུང་གི་ཁྲིམས་དོན་ལྷན་ཁང་ནས་ར་ཤི་ཡའི་མི་སེར་13ནས་ཨ་མི་རི་ཀའི་སྤྱི་ལོ་2016ལོའི་འོས་འདེམས་ནང་ཐེ་བྱུས་བྱས་པའི་དངོས་སུ་སྐྱོན་འཛུགས་གནང་ཡོད་པ་དང་། ད་དུང་དེའི་ནང་གཞུང་གི་སྡེ་ཚན་གསུམ་ནས་མཉམ་ཞུགས་བྱས་ཡོད་པ་ནི། ཞིབ་འཇུག་སྡེ་ཚན་ཞིག་དང་སན་ཕེ་ཏི་བྷག་གི་སྤྱི་ཚོགས་གསར་འགྱུར་ལས་ཁང་། ཁི་ལིན་མུ་ལིན་ཕོ་བྲང་དང་འབྲེལ་བ་ཡོད་པའི་སྡེ་ཚན་བཅས་ཡོད་པ་དང་། དེའི་ནང་ནས་མི་12ནི། ར་ཤི་ཡའི་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡོད་པ་ཞིག་ཡིན་པས། ཁོང་ཚོས་སྤྱི་ལོ་2016ལོའི་ཨ་མི་རི་ཀའི་འོས་འདེམས་ནང་ཐེ་ཞུགས་ཀྱིས་དཔལ་འབྱོར་གྱི་འགྲོ་གྲོན་བཏང་ཡོད་པའི་གསལ་སྟོན་གནང་བཞག་ཡང་ཨ་མི་རི་ཀའི་ཁྲིམས་འཛིན་སྡེ་ཚན་ནས་གསུངས་དོན། ཨ་རིའི་འོས་འདེམས་ནང་ཐེ་བྱུས་བྱེད་མཁན་ནང་ར་ཤི་ཡའི་ཚོང་ལས་པ་ཡོ་ཇེ་ནེ་ཡི་ཁོ་པ་དང་། ཁོ་པ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཧ་ཅང་ཉེ་པོ་ཡོད་པའི་མི་ཞིག་ཡིན་པ་རེད། ཚོང་ལས་པ་ཡོ་ཇེ་ནེ་ཡིས་ཚོང་ལས་ཁང་དེའི་དངུལ་གྱི་འགྲོ་གྲོན་བཏང་ནས་ཨ་མི་རི་ཀའི་སྤྱི་ལོ་2016ལོའི་སྲིད་འཛིན་འོས་འདེམས་ནང་ཐེ་བྱུས་བྱས་ཡོད་པས་ཨ་མི་རི་ཀའི་ཁྲིམས་འཛིན་ཁང་ནས་བརྒྱུད་འཚོང་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། རྔམ་སྟོན་ལས་འགུལ་སྤེལ་མཁན་བརྒྱ་ཕྲག་མང་པོས་རེས་གཟའ་སྤེན་པའི་ཉིན་ཧྥ་ལོ་རི་ཌའི་མངའ་སྡེའི་ཁྲིམས་ཁང་གི་ཕྱི་ལ་ཚོགས་འཛོམས་བྱས་ཡོད་པ་དང་། དེ་ནི་གོ་མཚོན་བཀག་སྡོམ་གྱི་ཉིན་མོ་ཡིན་པ་དང་། དེ་ནི་ཨ་མི་རི་ཀའི་ལོ་རྒྱུས་ནང་སློབ་གྲྭའི་ནང་མེ་འཕེན་གྱིས་མི་གསོད་ཁྲག་སྦྱོར་གཞི་རྒྱ་ཆེན་པོ་བྱས་པ་ཐེངས་གསུམ་པ་དེ་ཡིན་པ་རེད། རྔམ་སྟོན་ངོ་རྒོལ་བྱེད་མཁན་ཚོ་གོམ་བགྲོད་བྱས་ནས་མེ་འཕེན་གྱི་དྲག་སྤྱོད་མཚམས་འཇོག་བྱེད་དགོས་ཞེས་སྐད་འབོད་བྱེད་ཀྱི་ཡོད་པ་རེད། གོ་མཚོན་བཀག་སྡོམ་གྱི་ལས་འགུལ་སྤེལ་མཁན་གྱི་འགོ་ཁྲིད་ཡིན་པ་བུད་མེད་ཨ་མིན་ཏི་ཆན་ཙི་ཡིས། ང་ཚོར་དགོས་པ་ནི་གོ་མཚོན་བཀག་སྡོམ་དང་གོ་མཚོན་བཀག་སྡོམ་གྱི་ཁྲིམས་གཞི་གཏན་འཁེལ་བྱེད་དགོས་ཞེས་འབོད་སྐུལ་བྱེད་ཀྱི་ཡོད། ང་ཚོས་དེའི་ཐད་གྲོས་ཚོགས་ཀྱི་འཐུས་མི་ཚོར་ཐེངས་མང་འབོད་སྐུལ་བྱས་ཡོད། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཚོའི་ལས་ཀ་ནི་མི་མང་ལ་ཞབས་འདེགས་ཞུ་ཡས་དེ་ཡིན་པས། ང་ཚོས་འབོད་སྐུལ་བྱེད་རྒྱུ་དེ་ནི་གོ་མཚོན་བཀག་སྡོམ་གྱི་ཁྲིམས་གཞི་གཏན་འཁེལ་བྱེད་རྒྱུ་དེ་ཡིན་ཡང་། ཁོང་ཚོས་དེའི་ཐད་ལས་ཀ་བྱེད་ཀྱི་མེད་པ་དང་། ཁོང་ཚོས་བཤད་ཡས་དེ་མི་སེམས་བདེ་པོ་མེད་པ་དང་རིག་ཚོད་མ་ཟིན་པ་སྐོར་བཤད་པ་ལས། གོ་མཚོན་བཀག་སྡོམ་སྐོར་བཤད་ཀྱི་མེད་པ་རེད། ཁྱེད་རང་ཚོས་དེའི་ཐད་ལས་ཀ་བྱེད་ཀྱི་མི་འདུག་ང་ཚོར་དགོས་པ་ནི་གོ་མཚོན་བཀག་སྡོམ་ནན་པོ་བྱེད་པའི་ཁྲིམས་གཞི་གཏན་འཁེལ་བྱེད་དགོས་པ་རེད་ཞེས་ཁོང་ནས་གསལ་སྟོན་བྱས་བཞག་མེག་སི་ཁོ་ལ་རེས་གཟའ་པ་སངས་ཉིན་ཤུགས་དྲག་ཆེ་བའི་ས་ཡོམ་ཞིག་བརྒྱབ་ནས། མེག་སི་ཁོའི་རྒྱལ་སར་ས་ཡོམ་གྱི་སྒུལ་ཤུགས་ཆེན་པོ་བྱུང་ཡོད་པ་དང་། མེག་སི་ཀན་གྱི་ནང་སྲིད་བློན་ཆེན་ཨོ་པན་སོ་ནེ་ཝ་རོ་ཏི་དང་། མངའ་སྡེ་ཨོ་ས་ཁ་ཡི་སྤྱི་ཁྱབ་ཨོ་ཅན་རོ་མོ་ར་ཏི་ཡིས་ཐད་འཕུར་གནམ་གྲུའི་ནང་ནས་ས་ཡོམ་རྒྱག་ཡུལ་ལ་གཟིགས་སྐོར་ཕེབས་པའི་སྐབས། གནམ་གྲུར་སྐྱོན་ཤོར་ནས་མར་ལྷུང་ཡོད་ཀྱང་། ཁོང་ཉིད་ལ་རྨས་སྐྱོན་ཚབས་ཆེན་ཆེ་བ་བྱུང་མེད་པ་དང་། མངའ་སྡེའི་གཞུང་གི་དཔོན་རིགས་ནས་བརྗོད་དོན། གོང་གསལ་ནང་སྲིད་བློན་ཆེན་དང་མངའ་སྡེའི་སྤྱི་ཁྱབ་གཉིས་ནས་ཐད་འཕུར་གནམ་གྲུར་ཞུགས་ནས། གནོད་འཚེ་ཕོག་པའི་ས་ཁུལ་ལ་གཟིགས་ཞིབ་གནང་བའི་སྐབས། གནམ་གྲུར་སྐྱོན་ཕོག་ནས་འཐོར་སྐྱོན་བྱུང་ཡོད་ཀྱང་། ཁོང་ཉིད་ལ་རྨས་སྐྱོན་ཕྲན་བུ་ལས་ཕོག་མེད་ཀྱང་། ས་ཐོག་ལ་ཡོད་པའི་མི་མང་པོ་ཞིག་ལ་སྲོག་སྐྱོན་བྱུང་ཡོད་པ་དང་། ཐད་འཕུར་གནམ་གྲུ་དེ་སྐབས་དེར་ས་ཐོག་ནས་སྤྱི་ཁྲེ་30་ཙམ་འཕུར་བའི་སྐབས། སྟངས་འཛིན་བྱེད་མི་ཐུབ་པར་ས་ཐོག་ལ་རླངས་འཁོར་ཐོག་ལྷུང་ཡོད་པས། མངའ་སྡེའི་གཞུང་ནས་གསལ་བསྒྲགས་སྤེལ་བའི་ནང་བརྗོད་དོན། མི་12་གནམ་གྲུ་བརྡབ་སྐྱོན་དེའི་འོག་སྲོག་སྐྱོན་དང་། ཡང་ས་ཡོམ་གྱི་རྨས་སྐྱོན་ཕོག་པའི་མི་13་སྨན་ཁང་ནང་འདས་གྲོངས་ཕྱིན་པའི་གསལ་སྟོན་བྱས་བཞག་དབྱི་རན་གྱི་སྲིད་འཛིན་ཧུ་སེན་རོ་ཧ་ནི་ཡིས་ད་རེས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་འཚམས་འདྲིར་ཕེབས་པའི་སྐབས། དབྱི་རན་གྱི་གྲུ་ཁ་ཆ་བ་པར་རྒྱ་གར་གྱིས་ཟླ་བ་18་རིང་བེད་སྤྱོད་བྱས་ཆོག་པ་སོགས་ཀྱི་གྲོས་ཆོད་སྣེ་ཁ་དགུའི་ཐད་གྲོས་མཐུན་བཞག་ཡོད་པ་རེད། དེ་ནི་རྒྱ་གར་གྱི་དབུས་ཨེ་ཤི་ཡའི་སྐམ་སའི་རྒྱལ་ཁབ་ཨ་ཧྥུ་ག་ནི་སི་ཐན་སོགས་ཀྱི་བདེ་འཇགས་སྲ་བརྟན་དང་ཚོང་ལས་དང་དཔལ་འབྱོར་གྱི་རོགས་རམ་སོགས་བྱེད་ཆེད། པ་ཀི་སི་ཐན་བརྒྱུད་མི་དགོས་པའི་ཆེད་དུ་ཡིན་པ་རེད། དབྱི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་ནས་ལྡི་ལི་གསར་པའི་ནང་འཚམས་འདྲི་གནང་བའི་སྐབས། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་ཨ་ཧྥུ་ག་ནི་སི་ཐན་ནང་དམག་འཁྲུག་མཚམས་འཇོག་གིས་ཞི་བདེ་བསྐྲུན་རྒྱུ་དེ་བཀའ་གྲོས་གནང་ཡོད་པ་རེད། ཁོང་རྣམ་གཉིས་ནས་ཨ་ཧྥུ་ག་ནི་སི་ཐན་ནང་ལྷིང་འཇགས་བཟོ་རྒྱུ་དང་ཞི་བདེ་གསར་སྐྲུན་བྱེད་རྒྱུ་དང་དགོངས་པ་གཅིག་མཐུན་བྱུང་ཡོད་པ་དང་། སྲིད་བློན་ན་རེན་དྲ་མོ་དི་ནས་གསུངས་དོན། ང་ཚོས་མཐོང་ཐུབ་པ་བྱེད་རྒྱུ་དེ་ནི་ང་ཚོའི་ས་ཁུལ་དེ་ཁུལ་ལ་འཇིགས་སྐུལ་དྲག་སྤྱོད་པ་མེད་པ་བཟོ་རྒྱུ་དེ་རེད་ཞེས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་སང་ལོ་གསར་ཚེས་2་ཉིན་མོ་བོད་ཀྱི་རྒྱལ་ས་ལྷ་ས་གི་གཙུག་ལག་ཁང་གི་རྩ་ལ་ཉེས་སྐྱོན་ཕོག་ཡོད་ནས། ཉེ་དུ་ཉེ་སར་རུ་ཁག་དང་མི་མང་ཚོས་ཀྱི་མགྱོགས་པོས་བདའ་ཐུབ་པ་སྲོག་སྐྱོན་སོགས་ཀྱི་གནས་ཚུལ་བྱུང་མེད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་གསན་རོགས། གསར་འགྱུར་མཁོ་སྤྲོད་པ་ཁག་ཅིག་གིས་བཤད་པ་ལྟར་བྱས་པ་ཡིན་ན། ཁ་སང་ལོ་གསར་གྱི་ཚེས་པ་2་སྟེ་གཟའ་སྤེན་པའི་ཉིན། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་རྒྱབ་ལོགས་སུ་མེ་སྐྱོན་ཆེན་པོ་ཞིག་བྱུང་ཡོད་འདུག་རྒྱ་ནག་གི་གསར་འགྱུར་ལས་ཁང་ཤིན་ཧྭ་ཡིས་སྤེལ་བའི་གནས་ཚུལ་ལྟར་བྱས་པ་ཡིན་ན། དགོང་མོའི་ཆུ་ཚོད་6་དང་སྐར་མ་40་ཙམ་ལ་འགོ་ཚུགས་པའི་མེ་སྐྱོན་དེ། བོད་ཀྱི་རྒྱལ་ས་ལྷ་སའི་མེ་གསོད་རུ་ཁག་དང་ས་གནས་ཀྱི་མི་མང་ཚོས་ལམ་སང་བསད་ཡོད་འདུག་སྤྱི་ཚོགས་དྲ་རྒྱའི་ཐོག་ཐོན་པའི་གནས་ཚུལ་ལྟར་བྱས་པ་ཡིན་ན། མེ་སྐྱོན་དེ་གཙུག་ལག་ཁང་གི་གཡས་གཡོན་གྱི་ཁང་པ་ཞིག་ཏུ་བྱུང་ཡོད་པ་མ་གཏོགས། གཙུག་ལག་ཁང་རང་དུ་བྱུང་མེད་པའི་མེ་སྐྱོན་དེས། ལྷ་སའི་ཇོ་བོ་རིན་པོ་ཆེ་དང་དེ་མིན་གྱི་རྩ་ཆེའི་སྐུ་གསུང་ཐུགས་རྟེན་ལ་མེ་སྐྱོན་བྱུང་མེད་པའི་ཐོག་མི་སུ་ཞིག་ལ་ཡང་སྲོག་སྐྱོན་བྱུང་མེད་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་དཀྱིལ་རང་ལ་བཞུགས་པའི་གཙུག་ལག་ཁང་དེ་ནི་བོད་མི་ཀུན་གྱིས་ཕྱག་མཆོད་འབུལ་བྱེད་སའི་གནས་ཀྱི་མཆོག་ཏུ་བཀུར་གྱི་ཡོད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཟིགས་རྟོག་འོག་ཡོད་པའི་རྒྱལ་རབས་ལོ་རྒྱུས་ཀྱི་རྩ་ཆེའི་བསྟི་གནས་ཀྱི་ཁོངས་སུ་ཞུགས་ཡོད་རེད། ད་རེས་ཀྱི་མེ་སྐྱོན་དེ་གཙུག་ལག་ཁང་གི་ཉེ་རྒྱུད་དུ་བྱུང་ཡོད་པ་སོང་ཙང་། ངས་ལྷ་སའི་གཙུག་ལག་ཁང་སོགས་ཀྱི་སྐོར་ལ་ཨ་ནི་དེ་སྔོན་ལྷ་སར་འཚར་ལོངས་བྱུང་ཡོད་པ་ང་ཚོའི་ཕྱག་སྦྲེལ་ལྕེ་བདེ་བདེ་ཆེན་རྒྱ་མཚོ་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། བདེ་ཆེན་རྒྱ་མཚོ་ལགས་བཀྲ་ཤིས་བདེ་ལེགས། ལགས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བདེ་ཆེན་ལགས། ད་རེས་ལྷ་སའི་གཙུག་ལག་ཁང་གི་ཨ་ནི་རྒྱབ་ལོག་ཏུ་མེ་སྐྱོན་ཞིག་བྱུང་ཡོད་པ་འདྲ། ཨ་ནི་ལྷ་སའི་གཙུག་ལག་ཁང་དེ་ད་ལྟའི་ཆ་ལ་ག་པར་ཆགས་ཡོད་རེད། ལྷ་ས་གཙུག་ལག་ཁང་དེ་ག་རེ་ཟེར་ན་ལྷ་སའི་ད་དབུས་བཅས་ཀྱི་རང་ཆགས་བྱས་དེ་འདྲ་ཅིག་རེད། གང་ཡིན་ཟེར་ན་ད་ལྷ་སའི་གཡས་གཡོན་ད་གཙུག་ལག་ཁང་གི་བཅས་མཐའ་འཁོར་དེ་གང་ལོ་ཁྲོམ་པ་གི་ཁྲོམ་སྟོན་མཁན་ད་དེ་འདྲ་བྱས་བྱས་འདུག་སེ་ཡོད་རེད། བྱས་ཙང་ལྷ་ས་གཙུག་ལག་ཁང་དེ་པོ་ཏ་ལ་ནས་བརྩིས་པ་ཡིན་ན་པོ་ཏ་ལ་ཤར་ངོས་ནས་ཕལ་ཆེར་ད་ང་ཚོ་ཕ་གིར་བསྡད་དུས་ད་དེ་དུས་གཅིག་གི་སྒེར་གྱི་མོ་ཊ་དང་ཅི་ད་གང་ཡོད་མ་རེད། གཅིག་རྒྱ་ནག་གཞུང་གི་དེ་མ་གཏོགས་གོམ་པ་རྒྱབ་ཕྱིན་པ་ཡིན་ན་ལྷ་ས་གཙུག་ལག་ཁང་ནས་རྩེ་ཕོ་བྲང་བར་དུ་ཕལ་ཆེར་ཆུ་ཚོད་སྐར་མ་45ཙམ་དེ་འདྲ་ཅིག་འགོར་གྱི་ཡོད་རེད། དེ་འདྲ་ཅིག་ད་ཨ་ནི་ད་ནང་བཞིན་གཅིག་གི་ད་ལྷ་ས་གཙང་སྒོ་ནས་ཚུར་ཡོང་ཅིག་ཚུར་གོམ་པ་རྒྱབ་ཡོང་པ་ཡིན་ན་ད་ནང་བཞིན་ཆུ་ཚོད་1ཙམ་ཞིག་ད་ལྷ་ས་གཙང་སྒོ་ནས་ཡོང་ཡིན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཕར་གཅིག་གི་ནུབ་ཟེར་བ་རེད་དེ་ཕར་རྡོ་ཐེ་དང་དེ་འདྲ་ངོས་ལ་འཁེལ་ཡོང་གི་རེད། བྱས་ཙང་འདིའི་ངོས་ནས་ཕར་ཕྱིན་པ་ཡིན་ནའི་ཆུ་ཚོད་1ལྷག་ཙམ་རེ་གོམ་རྒྱབ་དེ་འདྲ་བྱས་ནས་གཙུག་ལག་ཁང་དེ་གང་ལྟར་ལྷ་སའི་དབུས་རང་ལ་འཁེལ་བྱས་དེ་འདྲ་བྱས་བསྡད་པ་རེད། ཨ་ནི་བདེ་ཆེན་ལགས། ལྷ་སའི་གཙུག་ལག་ཁང་ལ་ཨ་ནི་ཐོག་བརྩེགས་ག་ཚོད་ཡོད་པ་ཡིན་ན་ཨ་ནི་གཙུག་ལག་ཁང་དེའི་ནང་ལ་རྟེན་གྱི་གཙོ་བོ་ག་རེ་ག་རེ་བཞུགས་ཡོད་རེད། ད་ལྷ་ས་གཙུག་ལག་ཁང་དེ་སྤྱིར་བཏང་ཐོག་གསུམ་རེད། ཐོག་གསུམ་བྱས་ད་གཙུག་ལག་ཁང་བཞེངས་ཡས་དེ་ཡིན་ན་གཅིག་ཆོས་རྒྱལ་སྲོང་བཙན་སྐབས་ལ་བལ་བཟའ་ཁྲི་བཙུན་ཨ་ནི་གཅིག་གི་བཙུན་མོ་བསུས་གནང་ནས་དེའི་རྗེས་རྒྱ་བཟའ་བསུས་ནས་ད་ལྷ་ས་གཙུག་ལག་ཁང་འདི་གང་ལྟར་གཅིག་ལྷ་ས་དེ་རྒྱ་བཟས་བརྩིགས་གོང་ནས་གཅིག་གི་སྲིང་མོ་གངས་རྒྱན་པའི་གཙུག་ལག་ཁང་དེ་དབྱིངས་ཀྱི་སྒང་དེ་འཁེལ་བསྡད་ཀྱི་འདུག་ཅེས་བྱས། ད་འདི་ལྡོག་ཕྱོགས་ཆེད་དུ་གཙུག་ལག་ཁང་དེ་འདུག་བཞེངས་བྱས་འདུག་བྱེད་རྒྱུ་གཅིག་རེད། བྱས་ཙང་ཐོག་སོ་གསུམ་བྱས། ཐོག་གསུམ་བྱས་ནས་ཐོག་སོ་དང་པོ་དེའི་ནང་དེ་ད་ངས་གཅིག་གི་ལྷ་ཁང་རེ་རེ་བྱས་ནས་ཨ་ལས་ཞུ་ཐུབ་ཡག་གི་མི་འདུག་ད་གཙོ་བོ་རབ་བྱས་ན་ཐོག་སོ་དང་པོ་དེ་དེ་ནས་འདི་བྱས་ན་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ཕྱག་སྟོང་སྤྱན་སྟོང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་འདི་ན་དེ་ཞུ་བྱ་དེ་ཡོད་རེད། ད་ཕྱག་སྟོང་སྤྱན་སྟོང་དེ་ཞེ་དྲག་རྩ་ཆེན་པོ་ཡིན་ཅེས་བྱས། ད་དཔེར་ན་དེའི་རིག་གནས་གསར་བརྗེའི་སྐབས་སུ་གཏོར་ནས་དེའི་དབུ་དང་གཅིག་ཆག་རོ་དེ་འདྲའི་ཁག་ཅིག་ཡར་རྡ་རམ་ས་ལ་འབྱོར་ནས་ཐ་ན་རྡ་རམ་སའི་གཙུག་ལག་ཁང་ནང་ལ་ཕྱག་སྟོང་སྤྱན་སྟོང་ཅིག་བཞག་གནང་ཡོད། དེའི་གཟུངས་གཞུག་དེ་སྒྲོན་ཞུ་བར་བྱས་ཙང་ལྷ་ས་གཙུག་ལག་ཁང་གི་ད་ཕྱག་སྟོང་སྤྱན་སྟོང་དེ་ཞེ་པོ་ཅིག་གི་སྲུང་སྐྱོབ་ཡིན་ཅེས་ཞུ་བར་རྒྱུ་མཚན་གང་ཡིན་ཟེར་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་ལ་བཞེངས་ཚར་གནང་ནས་སྲོང་བཙན་གྱི་ད་ཡི་གེ་གཙུག་ལག་དེ་རབ་གནས་སུ་ཕེབས་ནས་ད་ཕྱག་སྟོང་སྤྱན་སྟོང་དེའི་རྩར་ཕེབས་པའི་སྐབས་དུས་ད་ངས་ད་གཟུངས་གཞུག་སྒྲོན་ཡས་གཅིག་ལས་བཞག་ཟེར་བྱས་བཀའ་གནང་ཡོད་དུས་ད་ཐུགས་རྗེ་ཆེན་པོ་དེའི་གསུང་བྱོན་ནས་དེ་ནས་སྒྲོན་འགྲིག་རེ་ཆགས་ཡས་པ་ཡིན་པ་དེ་འདྲ་ཅིག་ཡར་འདུག་ཞབས་པད་འདི་ནས་ཡར་མཛད་གནང་ངས་འདིར་འདི་ཅིག་ཡོད་རེད། ད་རྣམ་པ་རེ་ཅིག་ཅེས་ལ་འོ་དེ་འདྲ་བྱས་རྩ་ཆེན་པོ་འདི་འདྲ་ཅིག་ཡིན་ཅེས་བྱས་དེ་ཞུ་ཡོད་རེད། དེ་ནས་ཡར་བྱས་ནས་ད་ལྷ་ཁང་ཁ་ཤས་ཅིག་བྱས་ནས་དཀྱིལ་དེ་ད་ཇོ་བོ་ཤཱཀྱ་མུ་ནེ་ཅེས་བྱས་ཤཱཀྱ་མུ་ནེ་ད་གཙོ་བོ་བཞུགས་ས་དེ་དེ་དཀྱིལ་ཡི་གེ་ཡོད་རེད། ཤཱཀྱ་མུ་ནེ་དངོས་གནས་དྲང་གནས་བྱས་ན་ལྷ་ས་གཙུག་ལག་ཁང་དེ་བལ་བཟའི་སྐབས་ལ་ཅིག་བཞེངས་པ་ཡིན་ཙང་གཅིག་གི་ཇོ་བོ་མི་བསྐྱོད་རྡོ་རྗེ་དེ་དེ་ག་ནས་དང་པོ་བཞུགས་ས་དེ་ཇོ་བོ་མི་བསྐྱོད་རྡོ་རྗེ་ཡིན་པ་རེད། དེ་ག་མི་བསྐྱོད་རྡོ་རྗེ་དེ་བལ་བཟའ་བཞེས་པའི་སྐབས་དུས་བལ་བཟའི་ཡབ་རྒྱལ་པོས་ཡིན་ནའི་བལ་བཟའ་ལ་བཀའ་ལ་བསྐུར་བསྡད་པ། བྱས་ཙང་ཇོ་བོ་མི་བསྐྱོད་རྡོ་རྗེ་དེ་དང་པོ་དེ་བཞག་ཡིན་པ་རེད། ད་དེ་ཡིན་ད་ཞུ་བ་བརྗེ་པོ་ཐེབས་ནས་ད་དེ་ད་ནས་བཞུགས་དེ་ཇོ་བོ་ཤཱཀྱ་མུ་ནེ། ཤཱཀྱ་མུ་ནེ་དེ་རྒྱ་བཟའ་ཀོང་ཇོས་ཞུ་བ་ཅིག་སྲོང་བཙན་ཡང་བལ་བཟའ་བཞེས་པའི་རྗེས་ལ་རྒྱ་ནག་ཐང་གོང་མའི་ད་སྲས་མོ་རྒྱ་བཟའ་མནའ་མ་ལ་བཞེས་པའི་རྗེས་ལ་ཐང་གོང་མས་ད་རྒྱ་བཟའི་བཀའ་ལ་ཟེར་བ་རེད། འདི་ལ་ད་ཇོ་བོ་ཤཱཀྱ་མུ་ནེ་དེ་བསྐུར་བྱས་དེ་བྱས་ནས་ད་ལྟ་ཡོད་པ་དེ་ཇོ་བོ་ཤཱཀྱ་མུ་ནེ་རེད། བྱས་ཙང་ལྷ་ས་གཙུག་ལག་ཁང་གི་ཐོག་ས་དང་པོ་དེ་གཙོ་བོ་དེ་འདུག་བྱས་དེ་ནས་མར་བྱས་ནས་ད་ཅིག་རྒྱལ་སྲིད་སྣ་བདུན་ཟེར་བ་དེ་དེ་འདྲ་བྱས་འདུག་སེ་ཡོད་རེད། ཇོ་བོ་འདུག་མཇལ་ཚར་ཏེ་དེ་ནས་ལྷ་ཁང་རབ་གཅིག་ཡིན་ན་གཉིས་ཡིན་ན་དེ་འདྲ་ཅིག་ལ་ད་ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་ཡར་འགྲོ་བའི་སྐབས་དུས་དེ་ནས་ཆུ་དང་ངང་པའི་སྐད་གོ་གི་ཡོད་རེད་ཟེར་བྱས་དེ་འདྲ་ཉན་སའི་སྲོལ་ཡོད། ད་དེ་ག་རེ་བཤད་གི་ཡོད་རེད་ཟེར་ན། གང་ཡིན་ཟེར་ན་ལྷ་ས་གཙུག་ལག་ཁང་དེ་ དང་པོ་ལྷ་ས་དེ་མཚོ་དེ་ནི་མཚོ་དེ་གཙུག་ལག་ཁང་ཡོད་མཚོ་ཆུང་ཆུང་རེ་ཅིག་ཡིན་པ་འདྲ། ད་ཞོག་ཆུང་ཅིག་མཚོ་དེ་བསྣུབས་ནས་གཙུག་ལག་ཁང་བརྒྱབ་རེད་ཟེར་བྱས་བྱས་ད་ཆུའི་སྒྲ་དེ་དེ་ནས་གོ་གི་ཡོད་ཟེར་བྱས་བྱས་སྤུ་གུ་སྐབས་དེ་ནས་བཤད་སྲོལ་ཡོད། ད་དེ་ནས་གོ་ཡོད་ན་མེད་ན་ང་ཚོས་ཉན་དགོས་བྱས་ཅིག་བྱས་བྱས་བསྡད་ཡོད་འདུག་ཟེར་བྱས་བྱས་གཙུག་ལག་ཁང་གི་ད་ཐོག་ས་དང་པོ་དེ་ལྷ་ཁང་གཙོ་བོ་རུ་དེ་འདྲ་ཞིག་རེད་འདུག་ཇོ་བོ་མི་བསྐྱོད་རྡོ་རྗེ་ད་ག་ནང་བཞིན་བྱ་རུང་སྤྱན་སྟོང་ད་ག་ནང་བཞིན་དེ་ནི་ཕལ་ཆེར་རྒྱལ་སྲས་སྣ་བདུན་ཡིན་པ་ཡོད་དེ་དེ་འདྲ་རེད་བྱས། ད་ཐོག་ས་གཉིས་པ་དེ་གང་དེ་ག་ཡོད་རེད་ཟེར་ན་ཡང་ཡི་གེ་གཅིག་གི་སྲོང་བཙན་ལྷ་ཁང་བྱས་བྱས་ཆོས་རྒྱལ་སྲོང་བཙན་སྒམ་པོ་གཙོ་བོ་ཅིག་བསྐྱེད་དེ་བྱས་བྱས་ཞོག་གཅིག་ལ་རྒྱ་བཟའ་ཀོང་ཇོ་དང་ཞོག་གཅིག་ལ་བལ་བཟའ་ཁྲི་བཙུན་དེ་ནས་བལ་བཟའ་བྱས་ཞོག་དེ་དེ་ནས་མོང་བཟའ་ཁྲི་ལྕམ་ཡོད་རེད། མོང་བཟའ་ཁྲི་ལྕམ་དེ་ཡིན་ན་གུང་ར་གུང་བཙན་གྱི་ཡུམ་ཡིན་ཙང་གུང་ར་གུང་བཙན་ཨ་ནི་ཆུང་ཆུང་ཅིག་མོང་བཟའི་ཁྲི་རེད་བྱས་བྱས་དེ་འདྲ་ཅིག་ཡོད་རེད། ད་དེ་བྱས་ནས་ཡང་འདི་ནས་ཡང་ཡི་གེ་ཐོག་ས་གཉིས་པའི་ནང་དེ་གུ་རུ་མཚན་བརྒྱད་ཅིག་བྱས། ཨ་ནི་ཕལ་ཆེར་རྒྱལ་པོ་སྐུ་ལྔའི་དེ་འདྲ་ཅིག་མགོན་ཁང་ཅིག་ཡོང་ཡོད། ཐོག་ས་གཉིས་པའི་ནང་དེ་དེ་འདྲ་བྱས། ད་ཡང་ལྷ་ཁང་གཞན་དག་ཁ་ཤས་ཤིག་ཡོད། ད་དེ་གསལ་པོ་ཞིག་ཨ་འདྲ་དྲན་སེ་དྲན་གྱི་མི་འདུག་དེ་བྱས་ད་ཐོག་ས་གསུམ་པ་དེ་ག་ཡིན་ཟེར་ན་ད་སྲུང་མ་ཁང་རེད། རྩེ་ཏོག་ཡི་གེ་རྩེ་ཏོག་ཡི་གེ་སྲུང་མ་ཁང་དེ་ནང་དེ་ཐོག་ཡི་གེ་ཡུམ་དྲག་མོ་དང་ད་ག་ནང་བཞིན་དཔལ་ལྷ་མོ་ད་ག་ནང་བཞིན་ཡི་གེ་ཚེ་རིང་ཅན་ལྔའི་དེ་ད་ལྷ་ཁང་བྱས་བྱས་འདུག་སེ་ཡོད་རེད། དེ་བྱས་ནས་ཅིག་ལྷ་ས་ཚོའི་ཚེས་བཟང་དུས་བཟང་ལ་ཅིག་བསང་གསོལ་བྱེད་ཡ་ད་ད་འཇའ་ཁྱིམ་ད་ང་འགྲོ་དགོས་དུས་དེ་འགྲོ་དགོས་རེད། ང་ཆུང་ཆུང་ག་དུས་ཡིན་ན་ད་ཚེས་བཟང་དུས་བཟང་ག་དུས་ཡིན་ནའི་རྟག་པར་ཅིག་ཨ་མ་ལགས་མཉམ་པོ་ཁྲིད་གནང་ཡ་ད་ཨ་མ་ལགས་ཕེབས་མ་ཐུབ་ཙམ་ལ་ང་གཅིག་པོ་འདུག་བཏང་ནས་ཚེས་བཟང་དུས་བཟང་ག་དུས་ཡིན་ནའི་ཅིག་ལྷ་ས་གཙུག་ལག་ཁང་ཡི་གེ་བསང་གསོལ་བྱས་ད་འཕྲིན་བཅོལ་བྱས་ད་ག་ནང་བཞིན་ལྷ་སའི་བར་སྐོར་དེ་ནས་ཡར་བསང་བཏང་ས་དང་གླིང་སྐོར་བསང་བཏང་ས་དེ་ནས་ཡར་འདུག་སེ་གང་ལོག་འདུག་སེ་བྱས་འགྲོ་གི་རེད། བྱས་ཙང་ད་ལྷ་ས་གཙུག་ལག་ཁང་གི་ཡི་གེ་བསང་གསོལ་དཀྱིལ་དེ་བསང་གསོལ་བྱེད་ས་ཐོག་གི་རྩེ་ཏོག་དཀྱིལ་དེ་ད་བསང་གསོལ་བྱེད་ཐོག་གི་དཀྱིལ་དེ་བསང་བཏང་ས་ཆེན་པོ་ཅིག་ཡོད་རེད། བྱས་ཙང་འདི་ཙམ་ད་ལྷ་ས་ཚོའི་ཚེས་བཟང་དུས་བཟང་དེ་བསང་གསོལ་དང་ལྷ་རྒྱལ་འཐེན་དེ་འདྲ་ཅིག་རེད་ལགས། ལགས་ལགས་སོ། ཨ་ནི་གཙུག་ལག་ཁང་དང་ར་མོ་ཆེ་གཉིས་དེ་སྔོན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བཞེངས་པ་ཡིན་པ་ཡིན་ཙང་ཨ་ནི་ར་མོ་ཆེ་དེ་ད་ལྟ་ག་པར་བཞུགས་ཡོད་རེད། ར་མོ་ཆེ་དེ་ད་ནི་གཙུག་ལག་ཁང་ནས་གོམ་པ་རྒྱབ་ཕྱིན་ནས་ར་མོ་ཆེ་ལ་ད་ཆུ་ཚོད་ཕྱེད་ཀ་ལྷག་ཙམ་སླེབས་ཀྱི་རྒྱུ་རེད། དེ་འདྲ་ཅིག་བྱས་བྱས་ཡིན། དེའི་སྐབས་དུ་དེ་ར་མོ་ཆེ་ལྷ་ཁང་དེ་བཞེངས་ཡོད་རེད། ར་མོ་ཆེ་ལྷ་ཁང་འདི་ད་རྒྱ་བཟས་ཅིག་ཇོ་ཤཱཀྱ་མུ་ནེ་དང་པོ་བཞུགས་ས་ཅིག་ལ་ར་མོ་ཆེ་འདི་བཞེངས་བྱས། རྒྱ་སྟག་ར་མོ་ཆེ་ཟེར་བྱས་རྒྱ་གཅིག་གི་ར་མོ་ཆེ་ལྷ་ཁང་གི་དབྱིབས་རེད། དེ་ཡིན་ནའི་གཅིག་གི་རྒྱ་མིའི་རྒྱ་བོད་ཀྱི་དབྱིབས་འདྲ་པོ་རེ་ཡོད་རེད་ལ། ར་མོ་ཆེ་གི་ལྷ་ཁང་གི་སྒོ་དེ་ཡིན་ནའི་གཅིག་གི་ད་ཤར་ལ་ཡ་རྒྱ་ནག་ངོས་ལ་བལྟས་ཡོད་ཟེར་གོ་རེད། གང་ཡིན་ཟེར་ན་ད་དེ་རྒྱ་བཟའ་རང་བཞེངས་ཡིན་ཙང་ཁོ་རང་དེ་དེ་བྱས་བྱས་ད་དེའི་ནང་དེ་ཇོ་ཤཱཀྱ་མུ་ནེ་དང་པོ་དེ་ན་བཞེངས་ཡོད་དེ་ད་བཞག་ཡོད་དེ་གཞུག་གུ་ད་སྐབས་དེ་དུས་ཅིག་སྲོང་བཙན་རྗེས་ལ་མང་སྲོང་སྐབས་ལ་ཡིན་ནི་རེད། དེ་འདྲའི་སྐབས་ལ་ཅིག་དུས་འགྱུར་རུ་འདྲ་མི་འདྲ་མང་པོ་ཅིག་ཡོང་ཡ་དེ། དེའི་རྗེས་ལ་གླང་དར་མའི་སྐབས་ལ་ཨ་ནི་ཆོས་བསྣུབས་པ་རེད་ཟེར་བྱས་ནས་ཅིག་གཙུག་ལག་ཁང་གི་ཇོ་ཤཱཀྱ་མུ་ནེ་ཡིན་ནི་རེད། མི་བསྐྱོད་རྡོ་རྗེ་ཡིན་ནི་རེད། སྦས་དགོས་ཡ་ད་དེ་འདྲའི་གནས་ཚུལ་བྱུང་ནས་ཨ་ནི་རྗེས་ལ་མི་བསྐྱོད་རྡོ་རྗེ་དང་ཤཱཀྱ་མུ་ནེ་གཉིས་བརྗེ་པོ་ཐེབས་བྱས། ད་རྒྱ་བཟས་ར་མོ་ཆེ་བཞག་པའི་ཨ་ནི་ཤཱཀྱ་མུ་ནེ་དེ་ལྷ་ས་ད་ལྟའི་གཙུག་ལག་ཁང་ལ་དེ་བཞུགས་བྱས། ད་བལ་བཟས་བཞེངས་པའི་མི་བསྐྱོད་རྡོ་རྗེ་དེ་ད་ལྟ་ར་མོ་ཆེ་རེད། ད་རྒྱ་བཟས་བཞེངས་པའི་ལྷ་ཁང་འདི་ན་ད་འདུག་སེ་ཡོད་རེད། ལགས་ལགས་སོ། ཁ་སང་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གི་རྒྱབ་ལོགས་སུ་མེ་སྐྱོན་ཞིག་བྱུང་ཡོད་པ་དང་སྟབས་བསྟུན་བྱས་ཏེ་ངས་ཨ་ནི་ང་ཚོའི་ཕྱག་སྦྲེལ་བདེ་ཆེན་རྒྱ་མཚོ་ལགས་ལ་ལྷ་སའི་གཙུག་ལག་ཁང་གི་སྐོར་ལ་ཨ་ནི་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ཐུགས་རྗེ་གནང་བདེ་ཆེན་ལགས། ལགས་ཐུགས་རྗེ་གནང་ཕུན་ཚོགས་ལགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ལོ་གསར་ཚེས་2ཉིན་མོ་ཉི་ཧོང་ལ་ཕེབས་ཡོད་པ་དང་། སྲིད་སྐྱོང་མཆོག་གིས་ཉི་ཧོང་ནང་ཉིན་དྲུག་རིང་གི་མཛད་འཆར་སྐྱོང་རྒྱུ་ཡིན་སྐོར་ རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡོད་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་ནང་ཉིན་6་ཙམ་རིང་གི་མཛད་དོན་ཁག་བསྐྱངས་རྗེས། སྲིད་སྐྱོང་མཆོག་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ནས་ཉི་ཧོང་ལ་ཕེབས་ཐོན་གནང་ཡོད་པ་དང་། སྲིད་སྐྱོང་མཆོག་གིས་ཉི་ཧོང་ནང་ཉིན་6་ཙམ་རིང་གི་འཚམས་འདྲི་གནང་རིང་། ཉི་ཧོང་གི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཁྲིམས་བཟོ་བ་ཁག་དང་མཇལ་འཕྲད་དང་། མཐོ་རིམ་སློབ་གྲྭ་ཁག་དང་། ཉི་ཧོང་མི་མང་ལ་བཀའ་སློབ། དེ་བཞིན་ཉི་ཧོང་གི་གསར་འགྱུར་ལས་ཁང་ཁག་ཅིག་གི་བཅར་འདྲི་དང་ལེན་གནང་རྒྱུ་ཡིན་འདུག་དེ་ཡང་ཉི་ཧོང་དུ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ཞབས་ལུང་རྟོགས་ལགས་ཀྱིས་སྲིད་སྐྱོང་མཆོག་གིས་ཉི་ཧོང་གི་མཛད་རིམ་ཁག་གི་ཐོག་འདི་རླུང་འཕྲིན་ཁང་གི་གསར་འགོད་པའི་གནས་འདྲི་དང་ལེན་གནང་སྐབས། སྐུ་ངོ་སྲིད་སྐྱོང་འདི་ཟླ་གཉིས་པའི་ཚེས་18་ལ། སང་ཉིན་ད་སང་ཉིན་རེད་བ་ལ། སང་ཉིན་དེ་ཞབས་སོར་འཁོད་ནས་18་ནས་23་བར་དུ་ཉི་ཧོང་ནང་ལོགས་ལ་སྤྱི་བཏང་གི་མཛད་འཆར་བསྐྱང་ཡ་ཡོད་རེད་ལོ། དེ་འདི་ནས་ད་ལྟ་དམིགས་བསལ་ཏོག་ཀྱོ་ནང་ལ་བྱས། དེ་ནས་ཉི་ཧོང་གི་རྒྱལ་ས་རྙིང་པ་ཁྱོ་ཏོ་བྱས། ཨོ་ས་ཀ་དེ་གར་ལ་མི་མང་བཀའ་སློབ་དང་གང་ལྟར་གསར་འགོད་པ་ཁག་ལ་མཇལ་འཕྲད་གནང་ཡ་ཡོད་རེད་ཞུ་ཡ་ཡིན་ལགས། ཅིག་ཉི་ཧོང་དུ་ཅིག་ཆིབས་ནང་དུ་ཅིག་དབུ་ཁྲིད་ནང་དུ་ང་ཚོ་སྐུ་ཚབ་དོན་གཅོད་ཁང་ནས་གནང་གི་ཡོད་ན་ག་འདྲ་ཟེར་ན། ད་རེས་ང་ཚོ་དོན་གཅོད་ཁང་ནས་གོ་སྒྲིག་ཞུས་ནས་སྤྱིར་བཏང་ནི་ད་ང་ཚོ་ཉི་ཧོང་ནང་ལོགས་ལ་བོད་པ་ལ་དོ་སྣང་གནང་མཁན་དང་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད་བ་ལོ། ལགས་རེད། ཁོ་རང་ཚོ་མཐུན་འགྱུར་འདི་གནང་དགོས་ཞུ་ཡིན་ལོ། ལགས་སོ། ད་སྲིད་སྐྱོང་མཆོག་མི་སྒེར་ཉི་ཧོང་ནང་ཆིབས་གནང་སོང་ན་སློབ་གྲྭ་ག་པར་ག་པར་ཆིབས་གནང་དགོས་སོང་མ། ད་ལྟ་འདི་འདྲ་མཐོ་རིམ་སློབ་གྲྭ་ཁག་གཉིས་ལ་མཇལ་འཕྲད་ཁང་དང་བཀའ་སློབ་བྱས། ལགས་སོ། ཨ་ནི་དེ་ནས་མི་མང་བཀའ་སློབ་དེ་ད་ལྟ་དེ་ཏོག་ཀྱོ་བྱས། དེ་ནས་ཁྱོ་ཏོ་འདི་རྒྱལ་ས་རྙིང་པ་གི་ཁྱོ་ཏོ་ལ་བྱས། ཨོ་ས་ཀ་དེ་གར་མི་མང་བཀའ་སློབ་དེ་ཁོ་དང་བོད་དོན་ངོ་སྤྲོད་ཐོག་ལ་བཀའ་སློབ་གནང་ཡོད་ཞུ་ཡིན། ལགས་སོ། ཨ་ནི་ད་ཅིག་ཕེབས་བསུ་ཡག་ལོས་ཡོང་གི་འདུག་འདི་རིང་། སྐུ་ངོ་སྲིད་སྐྱོང་གི་མཛད་འཆར་ཚང་མ་ཡག་པོ་ཡོང་གི་འདུག་ད་དམིགས་བསལ་ཉི་ཧོང་ནང་ལོགས་ལ་ད་ལྟ་ཅིག་དོ་སྣང་ལེན་མཁན་དང་དེ་ནས་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད་བ་ལོ། ལགས་རེད་ལགས་རེད། ད་དེ་འདྲ་ཤུགས་ཆེན་པོ་དེ་འདྲ་གཅིག་གཉིས་ཅིག་ཡོད་རེད། ཁོ་རང་ཚོ་གི་ད་ལྟ་སྐུ་ངོ་སྲིད་སྐྱོང་ཕེབས་ལ་ཞེ་དྲག་གི་ཅིག་དོ་སྣང་གནང་ནས་ད་ལྟ་ང་ཚོ་དེ་ཕེབས་པའི་སྒང་ལ་གསར་འགོད་གསར་འགྱུར་ཁག་ལྔ་ནས་སྐུ་ངོ་སྲིད་སྐྱོང་ལ་ད་ལྟ་བཀའ་སློབ་ཅིག་བཀའ་འདྲི་ཞུ་ཡ་དེ་འདྲ་དང་དེ་ནས་ཡང་མི་མང་བཀའ་སློབ་གནང་ཡ་དང་དེ་འདྲ་བྱས་ནས། ཅིག་ད་ཉི་ཧོང་ད་ནི་ག་སོ་ཐིང་ཊེང་ཟེར་གི་རེད་བ་ལོ། ལགས་རེད་ལོ། ད་དེ་འདྲའི་ཐོག་ནས་སྐུ་ངོ་སྲིད་སྐྱོང་བཀའ་སློབ་གནང་འདི་ལ་དམིགས་བསལ་ད་ནི་བོད་དོན་གྱི་ཐོག་ལ་དོ་སྣང་ཞེ་དྲག་ལེན་གྱི་འདུག་ཞུ་ཡ་ཡིན་ལོ། ལགས་སོ། ཅིག་རྩ་བ་ཅིག་དགོངས་དག་ལ་ང་ཚོ་ཉི་ཧོང་གི་གྲོས་ཚོགས་ནང་ལ་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཁྲིམས་བཟོ་བ་འདྲ་ཡོད་ར་ན། ཁོ་རང་ཚོ་མཇལ་འཕྲད་ཡོད་ན། ཁོ་རང་ཚོ་མཇལ་འཕྲད་ཡོད་ན་མེད་ན། ད་ནི་ད་ངས་ལམ་སང་ཞུ་ཐུབ་ཀྱི་མི་འདུག་རེད་བ། ད་ངས་ལགས་རེད། མ་རྗེས་ལ་ངས་གསར་འགྱུར་ཐོན་ན་ཞུ་ཆོག་པ་ཞུ་ཡིན། དེ་འདྲ་ང་ཚོ་ཡང་སྤྱིར་བཏང་གི་ཉི་ཧོང་འདི་གུ་ཡངས་པོ་ཞེ་དྲག་རེད་དེ། ང་ཚོ་གནས་ཚུལ་ཚང་མ་ད་ལྟ་གཞི་ནས་ད་སྐུ་ངོ་སྲིད་སྐྱོང་སང་ཉིན་ཞབས་སོར་འཁོད་ཀྱི་ཡོད་རེད་བ། ལགས་རེད་ལགས་རེད། ད་ངས་གནས་ཚུལ་ཚང་མ་ཞུས་བཞག་པ་ཡིན་ན་མཚམས་མཚམས་ རེད་རེད་རེད་ལགས་རེད། ཅིག་ཁ་ཤས་ལ་ཡང་ཅིག་འགོག་རྐྱེན་ཐེབས་ཀྱི་འདུག་བ་ལོ། ལགས་རེད། ཡང་འགྱུར་བ་འགྲོ་ཡོད་ཀྱི་རེད། ལགས་རེད་ལགས། ཨ་ནི་རྩ་བ་ཅིག་ད་དེ་ཤག་ཉི་ཧོང་ནང་ལ་ཡ་ཅིག་གནམ་གཤིས་ག་འདྲ་ཡིན་ན། ཉི་ཧོང་གནམ་གཤིས་སྐྱིད་པོ་འདུག་ད་གནམ་གཤིས་གྲང་མོ་རེད་དེ། ཡིན་ནའི་འདི་འདྲ་ཅིག་ག་སོགས་རེད། ད་ལྷན་རྒྱས་ཚོ་ཨ་རི་བཞུགས་པ་ནང་བཞིན་གྱི་ཅིག་ཚང་མ་ལོ་གྲ་འགྲིག་པོ་ཡོད་རེད་བ་ལོ། ལགས་རེད། ཚོགས་འདུ་ཡག་པོ་ཡོད་དུས་སྒང་ལ་དཀའ་ངལ་གང་ཡང་ཡོད་མ་རེད་ལོ། ད་ད་རེས་ཉིན་བ་ལ་བོད་པ་ནས་ས་ད་འཛམ་གླིང་ག་ས་ག་ལ་ཡ་ཅིག་བོད་ཀྱི་ལོ་གསར་ལ་ཡ་འདི་ཟེར་སྲུང་བརྩི་ཞུ་བ་རེད། ད་ཉི་ཧོང་ནང་བ་ལ་སྐུ་ཚབ་དོན་གཅོད་ཁང་ནས་ཡ་ད་ཅིག་ལོ་གསར་འདི་ཅིག་དབུ་ཁྲིད་གནང་ཅིག་ང་རང་ཚོའི་ཉི་ཧོང་ནང་ལ་ཡ་ལོ་གསར་གྱི་ཅིག་མཛད་འཆར་འདི་གས་དམིགས་བསལ་གྱི་ཡོད་ན་མེད་ན། ལགས་རེད། ད་དེ་རིང་སྤྱིར་བཏང་ང་ཚོ་ད་ཁྱེད་ཚོ་ཨ་རི་བཞུགས་མཁན་རྩིས་བྱས་ན་ང་ཚོ་བོད་པ་དེ་ཉུང་ཉུང་བཞུགས་ ཉུང་ཉུང་རེད། ལགས་རེད། དེ་རིང་ད་ལྟ་ང་ཚོ་ཉི་ཧོང་ལ་ཡོད་པའི་བོད་པ་ད་དེ་དོན་གཅོད་ཁང་ལ་ལོ་གསར་གྱི་མཛད་སྒོ་དེ་རིང་ཚུགས་རེད་ལོ། ལགས་སེ་ལགས་སེ། དེ་རིང་ང་ཚོ་ཞོགས་ཀས་ཆུ་ཚོད་11་ནས་ཆུ་ཚོད་5་བར་ཚུགས་ནས་ཁ་ད་བོད་པ་དང་ཉི་ཧོང་གཉིས་ཆ་བསྡོམས་ནས་མི་80་ཙམ་ཕེབས་ཏེ་ཞེ་པོ་ཅིག་ཡག་པོ་བྱུང་སོང་ལོ། ལགས་སེ་ལགས་སེ། ད་སྤྱིར་བཏང་ནམ་རྒྱུན་ང་ཚོགས་ཁང་ཕྱི་ལོགས་ལ་ཡལ་ནས་མང་པོ་ཞིག་གནང་དགོས་ཡོད་རེད་དེ། ད་ད་རེས་དོན་གཅོད་ཁང་ལ་འདུག་སེ་ལོ་གསར་དེ་ང་ཚོ་གཅིག་ག་ཚོད་རེད་དེ་ཉི་ཧོང་ལ་ཡོད་པའི་བོད་པའི་སྐྱིད་སྡུག་ཚོགས་པ་ཁོ་རང་ཚོ་གི་གོ་སྒྲིག་འོག་ལ་དེ་ཞུས་ནས་སྤྱིར་བཏང་ཡག་པོ་བྱུང་སོང་ཞུ་ཡིན་ལགས། ལགས་སེ། སྤྱིར་བཏང་ཁོང་རང་ཚོ་ལ་སྤྱིར་བཏང་ཅིག་ང་ཚོ་ཉི་ཧོང་ནང་ལ་ད་རྒྱལ་ས་ཊོ་ཀྱོ་གཙོ་བྱས་པའི་ཅིག་ཉི་ཧོང་ནང་དུ་བ་ཅིག་བོད་ཞེ་དྲག་ཅིག་མང་ལོས་ཡིན་ན། ད་ཉི་ཧོང་རྒྱལ་ཡོངས་ལ་ཁོ་རང་ད་མི་བོད་པ་ཡང་སྐྱབས་བཅོལ་གྱི་ལག་འཁྱེར་གསལ་པོ་དང་ཉི་ཧོང་བོད་དེ་ཉི་ཧོང་མི་མཉམ་དུ་ཆང་ས་གཏོང་མཁན་ཆང་ས་སྐྱོན་མཁན་དང་འདི་གའི་ཚང་མ་བསྡོམས་པ་ལ་བྱས་ན་མི་100་ལྷག་ཙམ་མ་ཤི་ཨ་ཡོད་སྲིད་མ་རེད་འདུག་ལོ། ང་བྱས་ན་འདུག་ཨ། ང་ཚོ་ཡུ་རོབ་དང་ཨ་མི་རི་ཀ་རྩིས་བྱས་ན་ཉུང་ཉུང་རེད་ར། ཞེ་དྲག་ཉུང་ཉུང་རེད། ད་དེ་ཉུང་ཉུང་ཡིན་དུས་ག་ལ་ལས་འགུལ་སྤེལ་ཏེ་ཏིས་ཁག་པོ་འདུག་རེད་འདུག་ག་མེད་ལ་རེད། ལས་འགུལ་སྤེལ་ཁག་པོ་དེ་ཡིན་ནའི་ད་ཡིན་ན་སྤྱིར་བཏང་ཉི་ཧོང་ནང་ལ་ཡང་ ང་རང་ཚོ་བོད་དང་ཉི་ཧོང་གི་འབྲེལ་བ་དེ་དཔེ་དེ་ལོ་100་ལྷག་གི་འབྲེལ་བ་ཡོད་དུས་སྒང་ལ། ནང་པ་གཅིག་པ་ཡིན་དུས་སྒང་དོ་སྣང་ལ་སྔོན་མ་ཤུགས་ཆེན་པོ་འདུག་བ། ལགས་རེད། འོ་དེ་འདྲའི་ཟེར་དུས་སྒང་ལ་ཅིག་ལས་འགུལ་སྤེལ་ཚུལ་ལ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན་ལགས། ད་ཡང་རིང་མོ་ཅིག་འདི་སང་ཉིན་ད་སྐུ་ངོ་སྲིད་སྐྱོང་འདུག་བ་ཆུ་ནང་ད་ཉིན་མོ་ཁ་ཤས་ཕེབས་ཞུ་དོན་ཅག་གི་མཛད་འཆར་འདུག་ཐོག་ལ་ནི་དོན་གཅོད་ཁང་ལ་ཅིག་འདི་འདྲའི་གསར་འགོད་པ་ཅིག་སྐུ་ངོ་ད་ཅིག་དྲི་བ་དྲིས་ལན་བྱེད་མཁན་ཟེར་མཁན་ད་འདྲ་ཅིག་ཞལ་པར་བཏང་མཁན་ད་འདྲ་མང་པོ་ཡོད་ཀྱི་རེད་ར། ད་ད་རེས་ཅིག་མཛད་འཆར་ཐོན་དུས་ཡིན་དུས་སྒང་ལ་བཀའ་འདྲི་ཞུ་མཁན་དང་ཅིག་སྐུ་ངོ་སྲིད་སྐྱོང་མཇལ་གྱི་ཡིན་ཟེར་མཁན་མང་པོ་ཞེ་པོ་འདུག་ལ་ཤུགས་ཆེན་པོ། ལགས་ལགས། ད་ཁྱེད་རང་ང་ཚོ་མཛད་འཆར་སྐུ་ངོ་སྲིད་སྐྱོང་ད་རེས་གཉིས་པའི་ཚེས་18་ནས་23་བར་དུ་རེད་དེ་དཔེ་སྐུ་ངོ་སྐུ་ངལ་གསོས་མེད་པ་རེད་ཅིག་ཞེ་པོ་ཅིག་དང་མཛད་འཆར་དམ་པོ་ཆགས་སོང་ལ། ངས་དེ་རིང་སྐུ་ངོ་སྲིད་སྐྱོང་ལ་ཡིན་ཚུགས་པ་ཞལ་པར་ཅིག་ཕུལ་ཡིན། ལགས། བྱས་ཙང་མཛད་འཆར་དམ་པོ་ཞེ་པོ་ཆགས་སོང་སྐུ་ངོ་ཞུས་ཡིན་ལགས། ལགས་སོ། ལགས་སོ། བྱས་ན་དེ་དགོངས་འདུ་ལ་བྱས་ན་དེ་འདྲ་ཞིག་ལ་ཚོད་ན་ཞུ་མ་འགྲོ། ལགས་ལགས་སོ། ད་ག་ཡིན། ཐུགས་རྗེ་གནང་། ལགས་ལགས་སོ། ཨ་ནི་ད་ལྟ་གོང་དང་བཅར་ཞུས་དེ་ནི་ཉི་ཧོང་རྒྱལ་ས་ཊོ་ཀྱོ་ལ་ཡོད་པའི་སྐུ་ཚབ་དོན་གཅོད་ཀོང་རུང་ཏོ་ལགས་རེད། ཨ་ནི་ཀོང་རུང་ཏོ་ལགས་ལ་ཡང་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ་རྒན་ལགས། ལགས་ལགས་སོ། ཞུ་ལན་ཅག་ཨོ་ཡ་ལགས་སོ། བཀྲ་ཤིས་བདེ་ལེགས། ཞུ་ལན་ཅག་ལགས་ལགས་སོ། ཞུ་ལན་ཅག་ལགས་ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་འོས་བསྡུ་བཟོ་དུས་རོ་ཤི་ཡ་གིས་ཐེ་གཏོགས་བཟོས་ཡོད་མེད་གནད་དོན་ལ་ཞིབ་འཇུག་གནང་མཁན་དམིགས་བསལ་ཞིབ་འཇུག་པ་རོ་བར་མུ་ལར་གྱིས་རེས་གཟའ་པ་སངས་ཉིན་རོ་ཤི་ཡ་གི་མི་སེར་13་དང་བཟོ་ཚོང་ཁང་གསུམ་ལ་ནག་ཉེས་བཙུགས་ཡོད་པ་དང་། ནག་བཙུགས་མཁན་གྱིས་རོ་ཤི་ཡ་གི་མང་གཙོ་ཚོགས་པ་གི་འོས་མི་ལྕམ་ཧི་ལ་རི་ཀླིན་ཊོན་ལ་གནོད་སྐྱེལ་རྒྱུ་ལ་དམིགས་པ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ལ་རོགས་བཟོ་ཐབས་བཟོས་ཡོད་པའི་ནག་ཉེས་བཙུགས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བིལ་རྒྱལ་ལོ་གིས་སྤེལ་ཟིན་གནས་ཚུལ་དེ་འགོད་རྒྱུ་ཡིན། ཨ་མི་རི་ཀ་གི་འོས་བསྡུ་ནང་རོ་ཤི་ཡ་གིས་ཐེ་གཏོགས་བཟོས་ཡོད་པའི་གནད་དོན་ལ་ཞིབ་འཇུག་གནང་མཁན་དམིགས་བསལ་ཞིབ་འཇུག་པ་རོ་བར་མུ་ལར་གྱིས་ད་ཡང་རེས་གཟའ་པ་སངས་ཉིན་མོ་སྐྱོན་བརྗོད་ཤོག་ལྷེ་37་ཡོད་པ་བརྒྱད་པ་ཙམ་བཟོས་ཡོད་པ་ནང་རོ་ཤི་ཡ་གིས་ཕྱི་ལོ་2014་ལོ་ནས་ཨ་མི་རི་ཀ་གི་འོས་བསྡུ་ནང་ཐེ་གཏོགས་བཟོ་འགོ་བཙུགས་ཡོད་པ་འཁོད་ཡོད་རེད། དེ་ནང་དེ་དུས་ཀྱི་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་ཕན་ཐོགས་ཐུབ་པ་ལ་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་རྫུན་མ་དང་དྲིལ་བསྒྲགས་རྫུན་མ་བཟོ་བ་ཐེ་གཏོགས་བཟོ་མཁན་ཚོ་ལ་ནག་བཙུགས་ཡོད་རེད། རོ་ཤི་ཡ་གི་མི་སེར་13་དང་བཟོ་ཚོང་ཁང་གསུམ་ལ་ཨ་མི་རི་ཀ་གི་འོས་བསྡུ་ནང་ཐེ་གཏོགས་བཟོས་ཡོད་པའི་ནག་བཙུགས་ཡོད་པ་གསལ་བསྒྲགས་གནང་དུས་ཨ་མི་རི་ཀ་གི་ཁྲིམས་འཛིན་སྤྱི་ཁྱབ་གཞོན་པ་རོཌ་རོ་སན་ཐན་གྱིས། The indictment alleges that the Russian conspirators want to promote discord in the United States and undermine public confidence in democracy. We must not allow them to succeed. The Department of Justice will continue to work cooperatively with other law enforcement and intelligence agencies and with the Congress to defend our nation against similar current and future efforts. སློང་ཐབས་དང་མི་མང་གིས་ཨ་མི་རི་ཀ་གི་ཆབ་སྲིད་ལམ་ལུགས་ལ་ཡིད་ཆེས་མེད་པ་བཟོ་ཐབས་བཟོས་ཡོད་རེད། ང་རང་ཚོ་གིས་རོ་ཤི་ཡ་གི་དམིགས་ཡུལ་ལམ་ལྷོང་འགྲོ་བཅུག་རྒྱུ་ཡོད་མ་རེད། རང་གི་རྒྱལ་ཁབ་སྲུང་སྐྱོབ་དང་གནས་ཚུལ་འདི་རིགས་མི་འོང་བ་ལ་ཁྲིམས་འཛིན་ལྷན་ཁང་གི་ངོས་ནས་ཐེ་ཝན་ལག་བསྟར་བཟོ་མཁན་ལྷན་ཁང་ཁག་དང་རྒྱལ་ཡོངས་གྲོས་ཚོགས་མཉམ་པོ་མཉམ་ལས་རྒྱུན་མཐུད་པ་བཟོ་རྒྱུ་ཡིན་གསུངས་བཞིན་ཡོད་རེད། ཨ་མི་རི་ཀ་ཐོག་གནས་ཚུལ་རྫུན་མ་བཟོ་བར་དཀྲུག་རྐྱེན་བཟོ་མཁན་ཡིན་པའི་ནག་བཙུགས་ས་གྲས་ནས་12་ལས་ཁུངས་ཨ་མ་རོ་ཤི་ཡ་ནང་ཡོད་པའི་དྲ་ལམ་ཞིབ་འཇུག་ཁང་གི་ལས་བྱེད་རེད་ཡོད་རེད། ནག་བཙུགས་ས་ཚོ་ལ་ཁྲིམས་འགལ་གྱི་ནག་བརྒྱད་རེ་བཙུགས་ཡོད་པ་ནང་བསླུ་བྲིད་བཟོ་བ། རྫུན་དང་གཞན་གྱི་གནས་ཚུལ་རྐུ་རྒྱུ་གི་ལྐོག་རྔན་བྱུང་ཡོད་པའི་ནག་ཉེས་ཐེབས་བཞིན་ཡོད་རེད། ད་རེས་ནག་བཙུགས་ས་ཚོ་དང་སྲིད་འཛིན་ཊམ་གྱི་འོས་བསྡུ་ལས་འགུལ་གྱི་འགན་འཁུར་བ་ཚོའི་བར་འབྲེལ་བ་ཡོད་པའི་ནག་བཙུགས་ཡོད་མ་རེད། ཨ་མི་རི་ཀ་གི་ཁྲིམས་འཛིན་སྤྱི་ཁྱབ་གཞོན་པ་རོཌ་རོ་སན་ཐན་གྱིས་ནག་ཉེས་བཙུགས་པ་ནང་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་མཁན་གྲས་ལ་ཧ་གོ་གོ་བ་ལ་ཐེ་གཏོགས་བཟོ་མཁན་ཡིན་པ་ཨ་མི་རི་ཀ་བ་སུ་ཚོ་ལ་ནག་བཙུགས་ཡོད་མ་རེད་ལ། ནག་བཙུགས་པ་ཚོ་གི་རྐྱེན་ཕྱི་ལོ་2016་ལོ་གི་འོས་བསྡུ་གི་གྲུབ་འབྲས་ལ་འགྱུར་བ་སོང་ཡོད་པ་སུས་ཡོད་མ་རེད་གསུང་གི། སྲིད་འཛིན་ཊམ་གྱིས་རོ་ཤི་ཡ་གིས་ཨ་མི་རི་ཀ་གི་འོས་བསྡུ་ནང་ཐེ་གཏོགས་བཟོས་ཡོད་པ་བཤད་རྒྱུ་དེ་ཁུངས་མེད་རེད། མི་དགའ་ས་ལ་འདྲེ་མོ་རེད་ཟེར་བ་དང་རྩིས་རེད། ཁ་གཏད་ཚོགས་པས་ཁོང་ལ་གཉིས་ཀ་བཟོ་རྒྱུ་གི་བྱ་སྤྱོད་ཅིག་རེད་གསུངས་ཡོད་རེད་ལ། ཁོང་གིས་ནམ་ཡིན་ནའི་རོ་ཤི་ཡ་གིས་ཨ་མི་རི་ཀ་གི་འོས་བསྡུ་ནང་ཐེ་གཏོགས་བཟོས་ཡོད་པའི་གནས་ཚུལ་རབ་དང་རིམ་པ་ཐོན་པ་དང་གནས་ཚུལ་དེ་ཆུང་ཆུང་བཟོ་ཐབས་བཟོ་བསྡད་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡང་བདེ་ཆེན་རྒྱ་མཚོ་ལགས་ལ་ཨེ་ཤ་ཁུལ་གྱི་གསར་འགྱུར་ཁག་ཅིག་ཡོད་གི་རེད་ཞུ་རྒྱུ་ཡིན། དབྱི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་ཡིས་ད་རེས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་འཚམས་འདྲིར་ཕེབས་པའི་སྐབས། དབྱི་རན་གྱི་གྲུ་ཁ་ཆེ་པ་ཧར་རྒྱ་གར་གྱིས་ཟླ་བ་18་རིང་བེད་སྤྱོད་བྱས་ཆོག་པ་སོགས་ཀྱི་གྲོས་ཆོད་སྣེ་ཁ་དགུའི་ཐད་གྲོས་མཐུན་བཞག་ཡོད་པ་རེད། དེ་ནི་རྒྱ་གར་གྱི་དབུས་ཨེ་ཤི་ཡའི་སྐམ་སའི་རྒྱལ་ཁབ་ཨབ་གྷ་ནི་སི་ཐན་སོགས་ཀྱི་བདེ་འཇགས་སྲ་བརྟན་དང་ཚོང་ལས་དང་དཔལ་འབྱོར་གྱི་རོགས་རམ་སོགས་བྱེད་ཆེད་པ་ཀི་སི་ཐན་བརྒྱུད་མི་དགོས་པའི་ཆེད་དུ་ཡིན་པ་རེད། དབྱི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་ནས་ལྡི་ལི་གསར་པའི་ནང་འཚམས་འདྲི་གནང་བའི་སྐབས། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་ཨབ་གྷ་ནི་སི་ཐན་ནང་དམག་འཁྲུག་མཚམས་འཇོག་གིས་ཞི་བདེ་བསྐྲུན་རྒྱུའི་ཐད་བཀའ་གྲོས་གནང་ཡོད་པ་དང་། ཁོང་རྣམ་གཉིས་ནས་ཨབ་གྷ་ནི་སི་ཐན་ནང་ལྷིང་འཇགས་བཟོ་རྒྱུ་དང་ཞི་བདེ་བསྐྲུན་རྒྱུའི་ཐད་དགོངས་པ་གཅིག་མཐུན་བྱུང་ཡོད་པ་རེད། སྲིད་བློན་མོ་དི་ནས་གསུངས་དོན། ང་ཚོས་མཐོང་ཐུབ་པ་བྱེད་རྒྱུ་ནི་ང་ཚོའི་ས་ཁུལ་དེ་ཁུལ་ལ་འཇིགས་སྐུལ་དྲག་སྤྱོད་པ་མེད་པ་བཟོ་རྒྱུ་དེ་རེད་ཞེས་འགྲེལ་བརྗོད་གནང་བཞག། དམིགས་བསལ་གསལ་བསྒྲགས་ཤིག་ཞུ་རྒྱུར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ནང་ཆོས་ལ་དད་པ་བྱེད་མཁན་ཚོས་དུས་རབས་21་པའི་ནང་པ་ཞིག་བྱེད་དགོས་པའི་བཀའ་སློབ་ཡང་ཡང་གནང་གི་ཡོད་པ་དང་། དེ་ནི་དད་པ་ཁོ་ནའི་དབང་དུ་མ་སོང་བར། ཁ་འདོན་ཞིག་བྱས་པ་ཡིན་ན་ཡང་དེའི་དོན་དག་ཤེས་པ་བྱས་ཏེ་ཁ་འདོན་འདོན་པ་ཡིན་ན་ཕན་རླབས་ཆེ་བ་དང་སེམས་ལ་འགུལ་སྐྱོད་མང་བ་ཐེབས་ཀྱི་རེད་ཅེས་བཀའ་སློབ་སྩལ་གནང་གི་ཡོད་པར་བརྟེན། འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ནང་ཆོས་ལ་བསླབ་པ་སློབ་གཉེར་དང་ཐོས་བསམ་སྒོམ་གསུམ་གནང་མྱོང་མེད་པའི་ནང་ཆོས་ལ་དོ་སྣང་དང་སྦྱང་འདོད་ཡོད་མཁན་གྱི་ང་ཚོའི་ཨ་རི་རླུང་འཕྲིན་ཁང་གསན་མཁན་རྣམས་ལ་དམིགས་ཏེ་ཆོས་རིག་གི་ལས་རིམ་དེ་གོ་སྒྲིག་ཞུས་པ་ཞིག་ཡིན། ལས་རིམ་འདི་གོ་སྒྲིག་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ལས་རིམ་འདིའི་ནང་ནང་ཆོས་དང་ནང་ཆོས་དང་འབྲེལ་བའི་བོད་ཀྱི་རིག་གཞུང་བཅས་ཀྱི་ཐད་ལ་མཁྱེན་རྒྱ་ཡངས་པའི་བླ་སྤྲུལ་དང་དགེ་བཤེས་མཁན་པོ། མཁས་དབང་སོགས་ལ་གནས་འདྲི་ཞུས་པ་དང་། སྐབས་རེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བླང་དོར་གྱི་བཀའ་སློབ་སྩལ་བ་ཁག་དང་། ནང་ཆོས་ངོ་སྤྲོད་གནང་བ་ཁག་བཅས་རྒྱང་སྲིང་ཞུ་གི་ཡོད། ལས་རིམ་འདི་འཆར་ཅན་བོད་ཀྱི་ནང་རེས་གཟའ་ཟླ་བའི་ཉིན་སྔ་དྲོའི་ཆུ་ཚོད་11་ནས་12་བར་དང་། རྒྱ་གར་གྱི་ནང་སྔ་དྲོའི་ཆུ་ཚོད་8་དང་ཕྱེད་ཀ་ནས་9་དང་ཕྱེད་ཀའི་བར། ཡང་རེས་གཟའ་ཉི་མའི་ཉིན་བོད་ཀྱི་ནང་ཉིན་གུང་ཆུ་ཚོད་12་ནས་དང་པོ་བར་དང་། ཡང་དང་པོ་ནས་གཉིས་པ་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་བཞིན་རྒྱ་གར་གྱི་ནང་རེས་གཟའ་ཉི་མའི་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀའི་བར་དང་། ཡང་ཆུ་ཚོད་10་དང་ཕྱེད་ཀ་ནས་11་དང་ཕྱེད་ཀའི་བར་བཅས་བསྐྱར་དུ་རྒྱང་སྲིང་ཞུ་གི་ཡོད། དེ་དང་ཕྱོགས་མཚུངས་ལས་རིམ་འདི་ང་ཚོའི་དྲ་རྒྱའི་ཆོས་རིག་གི་ལེ་ཚན་ཐོག་ནས་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོང་བ་ཞུ། ལས་རིམ་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་རིགས་གནང་འདོད་ཡོད་ན་ང་ཚོའི་ཨི་མེལ་ལམ། ཡང་ན་གློག་འཕྲིན་གྱི་ཁ་བྱང་ཐོག་གནས་འབྲེལ་གནང་རོགས་གནང་། ང་ཚོའི་གློག་འཕྲིན་ཨི་མེལ་གྱི་ཁ་བྱང་ནི། tibetan@voanews.com་ཐོག་གནས་འབྲེལ་གནང་རོགས་གནང་། དེ་དོན་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིག་འཛིན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་བགྲོ་གླེང་སྡིངས་ཆའི་ལས་རིམ་དེ་གསན་རོགས། བཀའ་འགྱུར་རིན་པོ་ཆེ་གི་རྣམ་མ་གོང་དུ་ལྟར་དུ་གོ་རེ་ཞིག་གི་རྒྱལ་རབས་མ་གཅིག་གི་རྣམ་མ་གསལ་བའི་གི་མེ་ལོང་བྱ་ད་ར་ཇི་སྙེད་ཀྱི་རྩ་མ་གཅིག་གི་ཡོད་མ་ཐག་ཏུ་གི་རྣམ་མ་དངོས། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དེ་ཡི་གི་རྣམ་མ་སྐུ་ལ་གི་ཉེ་རིང་གི་མེ་ཨེ་བའི་གི་རྣམ་མ་དང་པོ་བྱང་ཆུབ་ཀྱི་ཕྱོགས་སུ་གི་ཐུགས་ཀྱི་བར་དུ་སྐད་ཅིག་གི་གྲངས་མེད་ཀྱི་གསུམ་ཚོགས་བསགས་པའི་གི་རྣམ་མ་མཐར་མངོན་པར་རྫོགས་པའི་སངས་རྒྱས་ནས་བྱུང་མ་ཐག་ཏུ་གི་ཉི་མ། དེ་རིང་གི་རྣམ་ཐར་ཟེར་དེ་ད་བོད་ཀྱི་ཐུན་མོང་མ་ཡིན་པའི་གི་ ད་གཞས་བཏང་སྲོལ་གྱི་རིགས་གས་མ་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་ཐར་བཏང་ཡས་ཀྱི་སྲོལ་དེ་བོད་ཙམ་ལ་མ་གཏོགས་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་ཁུལ་གཞན་པ་ཡིན་ནའི་རེད། ད་གང་ལྟར་འཛམ་གླིང་ས་ཁུལ་གང་ལ་ཡང་མེད་པའི་གི་སྲོལ་རྒྱུན་ཅིག་ཆགས་བསྡད་ཀྱི་ཡོད་རེད། གཞི་རྐང་གཅིག་གི་རྣམ་ཐར་མང་ཆེ་བ་ཅིག་ལྷ་མོའི་གི་གཞུང་འཁྲབ་པའི་སྐབས་སུ་རྣམ་ཐར་བཏང་སྲོལ་ཅིག་འདུག་ད་དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་སྦེ་ལ་ཀུ་པེ་བོད་ཀྱི་ལྷ་མོའི་ཚོགས་པ་དབུ་འཛུགས་གནང་མཁན་དང་། ད་འདི་ནང་ལོགས་ལ་འགན་གཙོ་བཞེས་གནང་མཁན་ཀུན་བདེ་གླིང་ཐུབ་བསྟན་ལགས་གདན་འདྲེན་ཞུས་ནས། བོད་ཀྱི་སྲོལ་རྒྱུན་རྣམ་ཐར་སྐོར་ལ་བཀའ་འདྲི་ཁག་ཅིག་ཞུ། འདི་དང་སྦྲགས་ནས་ཐུབ་བསྟན་ལགས་ལ་ད་ང་ཚོ་ལོ་གསར་དང་སྟབས་བསྟུན་ནས་རྣམ་ཐར་ཁ་ཤས་ཤིག་བཏང་རོགས་ཞེས་ཞུ་གི་ཡིན། དེ་སྔ་59་གོང་ལ་ཡིན་པ་ཡིན་ན། རྣམ་ཐར་དེ་ཚོ་མང་ཆེ་བ་ཅིག་དུས་ཚོད་ག་འདྲའི་རིགས། དུས་ཚོད་ག་འདྲའི་སྐབས་ལ་བཏང་གི་ཡོད་རེད། ཨོ། ད་རྣམ་ཐར་དེ་གསལ་པོ་ཞུས་པ་ཡིན་ན། རྣམ་ཐར་དེ་མང་རབས་དེ་ད་དེ་ང་རང་ཚོའི་སྔོན་མ་དེ་59་གོང་ལ་ཡ་ང་ཚོ་དེ་གའི་59་ནང་ད་ང་དེ་ན་སི་མ་རི་ལ་ཡ་འཁྲབ་སྟོན་ཞུས་པ་རེད། དེ་ཅི་ད་རྣམ་ཐར་གྱི་གནས་སྟངས་ཟེར་བ་ཞུས་ན། ཨོ། གཟུགས་ཡིན་པའི་རྣམ་ཐར་བཏང་པ་ཡིན་ན་དྲང་སྲོང་གི་རྣམ་ཐར་གཅིག་བཏང་གི་རེད། དེ་ཡག་པ་ཅིག་དྲང་སྲོང་རྣམ་ཐར་བཏང་ཚར་ད་དེའི་གཞུག་གུ་སྤོ་རྨོ་གི་རྣམ་ཐར་བཏང་གི་རེད། དེའི་གཞུག་གུ་ད་ཨ་ནི་དྲང་སྲོང་གི་གཟུགས་ཉི་མ་མ་ཐ་མཁའ་འགྲོ་ཟེར་མཁན་དེ་དེ་ཚིག་ཡག་པོ་དེ་འདྲས་བཏང་གི་རེད། ཡིན་ན་མང་ཆེ་དེ་ཨ་ནི་བུ་མོ་དེ་ལ་ཤ་བ་ཡིན་མོ་གཅིག་བྱས་ས། དེ་འདྲས་ཀྱི་ཀུ་རེ་ཁྲུས་ཀྱི་གཅིག་བྱས་ས་ཞོར་རྣམ་ཐར། རྣམ་ཐར་དེ་ཚོ་གལ་རིམ་བཙུགས་པའི་རྣམ་ཐར་ལ་ཡང་དོ་སྣང་ཞེ་དྲག་བྱེད་ཀྱི་རེད། དགའ་པོ་ཞེ་དྲག་བྱེད་ཀྱི་རེད། དེང་སང་འདི་བ་ཡའི་རྣམ་ཐར་ནང་ལ་ཡང་ཨ་ནི་དེ་འདྲས་དེ་འདྲས་བཏང་རོགས་ཟེར་མཁན་དེ་དེ་ཁོང་སྔོན་འགྲོ་བོ་ལ་རྣམ་ཐར་བཏང་གཏོང་དུ་སྲིད་ཀྱི་ཅིག་ཆུས་ཟེར། རྣམ་ཐར་ལ་ཡང་གདངས་ཡག་ག་དེ་ཚོ་བཏང་རོགས་ཟེར་མཁན་མི་གལ་རིམ་དེ་ཚོ་ད་ག་ལ་གང་འཚམ་ཕར་འགྲོ་ཡོད་རེད། ད་ང་ཚོ་དེང་སང་རྣམ་ཐར་ཐུང་ཐུང་རིམ་པས་བཏང་ཡོད་རེད། ཐུབ་བསྟན་ལགས་འདི་ཅིག་གསུངས་དང་། ད་དེ་སྔ་ཡིན་ན་ཅིག་གི་ནང་ད་རྣམ་ཐར་བཏང་ཡས་དེ་ལྷ་མོའི་གི་གཞུང་འཁྲབ་པའི་སྐབས་ལ་མ་གཏོགས། ཡང་དེ་མིན་རྣམ་ཐར་བཏང་ཡས་ཀྱི་སྲོལ་ལམ་ལུགས་སྲོལ་དེ་འདྲ་ཡོད་རེད་པས། དེ་སྔ་59་གོང་ལ། དེ་འདྲ་ན་ལྷ་མོ་དེའི་ནང་ད་ཚེ་དང་ཨ་ལེ་ཉེ་ལ་ཡ་ལྷ་མོ་ཁོ་ར་འཁྲབ་སོང་ཙང་ཁོའི་ནང་རྣམ་ཐར་བཏང་ཡག་པའི་གཞུང་ཨ་མར་དེ་ཁོ་ར་རོ། དེ་མ་ཡིན་པའི་ང་རང་ཚོའི་དུ་བ་ཅིག་ཆང་ས་རུ་དེ་འདྲ་དང་ཡང་ཁང་གསོལ་རུ་དེ་འདྲ་དང་དེ་འདྲ་རུ་ལ་ཡ་ཡང་རྣམ་ཐར་བཏང་ཡག་ཅིག་ཅིག་དེ་འདྲ་སྲོལ་སྐྱོར་དེ་འདྲ་བཏང་རོགས་ཅིག་ཟེར་མཁན་ཅིག་གཏན་འབེབས་བྱེད་དུ་ཡ། འོ་དེ་འདྲ་ཅིག་བཏང་ཡག་དེང་སང་ལོ་སོའི་རུ་ད་ག་ནང་འདི་འདྲ་གི་འདུག་དུ་བ་ཅིག་ཡང་ཁང་གསོལ་དང་ཆང་ས་དེ་འདྲ་བྱུང་ན་རྣམ་ཐར་བཏང་དང་ཅིག་བྱེད་དུ་ཟེར་མཁན་རེད། སྔོན་མའི་གཞུང་རུ་ཅིག་བོད་ཀྱི་ལུགས་སྲོལ་རུ་བྱེད་དུས་ཙམ་ནས་ཁོ་དེ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ད་ནང་བཞིན་ཡང་ཁོ་ཚོ་དེ་མཚམས་མཚམས་དུ་བ་གཞས་སྣ་དེ་འདྲའི་འཁྲབ་མཁན་ཡོང་གི་རེད། དེ་ཚོའི་ནང་ལས་འོ་དེ་རྣམ་ཐར་བཏང་རོགས་གྱིས་ཟེར། ཡང་དེ་འདྲའི་རྣམ་ཐར་ཞིག་ཅིག་ཅིག་ཞིག་གི་བཏང་བ་ཡིན་ནམ། རིག་གཞུང་ཐོག་ལ་ཡང་ཐང་བོད་རྒྱལ་པོའི་སྔོན་མའི་རིག་གཞུང་གི་འདི་མ་ཉམས་པར་བྱས་དེ་འདྲས་རེད་ཟེར་བྱས། འོ་དེ་འདྲས་རིགས་ལ་ཟེར་གྱི་འདུག་འདི་ང་ཚོ་བལྟས་བྱས་བཏང་གི་ཡོད། ཐུབ་བསྟན་ལགས། ངས་ཡང་ད་དེ་ཐུབ་བསྟན་ལགས་ཡག་པོ་གསན་ཡོད་ས་མ་རེད། ངས་བཀའ་འདྲི་ཞུས་དེ་འདི་རེད། དེ་སྔ་59་གོང་ལ་བོད་མ་ཤོར་བའི་གོང་ལ་རྣམ་ཐར་བཏང་ཡས་དེ་ཅིག་ལྷ་མོའི་གི་གཞུང་འཁྲབ་པའི་སྐབས་ལ་མ་གཏོགས་རྣམ་ཐར་བཏང་གི་ཡོད་མ་རེད་པ། དེ་འདྲས་རེད་པས། བཏང་གི་ཡོད་རེད། ད་ལྷ་ས་ལ་ཡིན་རྒྱུ་འདིའི་སྐབས་དེ་ལ་ཡང་ཨ་ལས་59་གོང་ལ་ཡང་དེ་ནོར་བུ་གླིང་གའི་ཞོ་སྟོན་ཟེར་ནས་ཨ་ནི་འབྲས་སྤུངས་ཞོ་སྟོན་ཟེར་ནས་དོན་དུ་དེ་འདྲའི་ནང་ལ་རེད་པ། དེ་གའི་ཚང་ནས་ང་ཚོ་ཡང་དེ་གའི་ཁྱབ་ཤུགས་དེ་འདྲའི་སྒང་ལ་ཡང་ཡང་དེ་སོ་སོ་གི་རྣམ་ཐར་བཏང་ཡག་དང་དེ་འདྲས་བྱས། ད་ག་ནང་བཞིན་ལྷ་སའི་ཕྱིན་ལས་ཡང་སྐྱིད་སྐྱིད་དེ་འདྲས་དང་དབྱར་སྐྱིད་དེ་འདྲས་ལ་ཡང་རྣམ་ཐར་ཡིན་གཅིག་མིན་གཅིག་རྣམ་ཐར་འགྲོ་ཚུལ་བཏང་སྲོལ་ཞེ་དྲག་ཡོད་རེད། ཨ་ནི་དུ་མ་ཕར་ཕར་ཕྱོགས་རེད་འདུག་པ། ད་ལྷ་ས་ཡག་འདི་ད་བཏང་སྲོལ་མང་པོ་འགྲོ་གི་རེད། དེ་འདྲའི་ལས་རྣམ་ཐར་བཏང་ཡག་དེ་59་ཁོ་ནས་འདི་ད་ཞེ་པོ་ཡོད་དར་སྲོལ་ཡོད་རེད། ལགས་ལགས། དེ་སྔ་བོད་ལ་ཡིན་ན་ལོ་གསར་སྐབས་ལ་ཅིག་རྣམ་ཐར་བཏང་ཡས་ཀྱི་ལུགས་སྲོལ་དེ་འདྲ་ཡོད་རེད་པས། དེ་སྔ་59་གོང་ལ་ཡིན་ན། ལོ་གསར་སྐབས་ལ་རྣམ་ཐར་ད་དེ་ལོ་གསར་ཟེར་མཁན་དེ་ང་རང་ཚོའི་རྒྱལ་པོ་ལོ་གསར་རེད་བསྟན་པའི་ལོ་གཅིག་ཕ་གིར་དེ་སྐྱིད་སྐྱིད་བྱེད་དུས་ཙམ་ནས་དེའི་སྒང་ག་བ་ཡིན་ནའི་དགའ་དགའ་སྤྲོ་སྤྲོ་དེ་འདྲའི་ནང་ལ་ལྷ་ས་རྒྱལ་རྒྱུད་ལ་ད་རྣམ་ཐར་དེ་ཞེ་དྲག་བཏང་གི་རེད། ཐང་ར་དེ་འདྲ་ཚོང་བྱེད་པའི་སྒང་ལ་ཅིག་རྣམ་ཐར་བང་དེ་ཅིག་ཅིག་བཏང་ཡག་དེ་འདྲ་སྲོལ་ཞེ་དྲག་ཡོད་རེད། ཡང་འཁྲབ་སྟོན་དང་དེ་འདྲའི་ཡོད་མ་རེད་དེ། རྣམ་ཐར་དེ་དར་སྲོལ་ཞེ་དྲག་ཡོད་རེད། རྣམ་ཐར་བཏང་ཡས་ལ་ཅིག་གང་ལྟར་སྲོལ་མ་འདྲ་བ། རྣམ་ཐར་བཏང་སྲོལ་མ་འདྲ་བ་དེ་འདྲའི་མང་ལོས་འགྲོ་ཅིག་ཡོད་རེད། བོད་ལ་ཡང་ད་རྣམ་ཐར་གྱི་ནང་ལ་ཡང་བཏང་སྲོལ་མི་འདྲ་ཟེར་ན། རྣམ་ཐར་མ་ཅིག་ཅིག་གི་རིགས་གང་ཅིའི་ཐད་ནས་དེ་ཚོ་ལྟ་ན་རྣམ་ཐར་བཏང་སྲོལ་མི་འདྲ་དེ་ག་རེ་རེད་ཟེར་ན། གཞུང་འདྲ་མི་འདྲ་ནང་ན་རྣམ་ཐར་འདྲ་མི་འདྲ་བཏང་ཡོད་རེད་བ། འོ་དེ་འདྲས་དེ་འདྲས་ནི་ད་གཟུགས་ཉི་མ་ན་གཟུགས་ཉི་མ་རྣམ་ཐར་ནང་འདྲ་མི་འདྲ་བ་རེད། ནོར་བཟང་ནང་ན་ནོར་བཟང་བཏང་རོགས་ཟེར་གི་རེད། ད་ག་ནང་བཞིན་པའི་ཡང་དེ་པད་མའི་འོད་འབར་ནང་ན་པད་མའི་འོད་འབར་གྱི་ཅིག་ཅིག་བཏང་ཟེར། སོ་སོའི་ཕ་གིར་མི་གང་ག་རུག་རུག་བྱེད་པའི་སྒང་ནས་ཁྱེད་རང་འདི་བཏང་དང་འདི་བཏང་ཟེར། དེ་འདྲས་ངས་ཅིག་ལྟ་གི་ཡིན་ཟེར་མཁན་ཅིག་ཞེ་དྲག་ཡོད་རེད། ལགས་ལགས། ཐུབ་བསྟན་ལགས་ཡིན་པ་ཡིན་ན་ད་ཅིག་ལྷ་མོའི་གཞུང་ལ་དོ་སྣང་གནང་ནས་ལོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་དང་སྦྲགས་ནས་ད་བཙན་བྱོལ་ནང་ལ་ཡིན་ན་ ད་ཅིག་ལོ་མང་པོ་ཅིག་རིང་ལ་59རྗེས་ནས་ཕྱིན་ནས་ད་ལྟ་བར་དུ་ལོ་ལྟར་འདྲ་བོ་ཅིག་ད་ཐུབ་བསྟན་ལགས་ཀྱིས་ཅིག་ལྷ་མོའི་གཞུང་ལ་ཐུགས་ཁུར་དམིགས་བསལ་གནང་གི་ཡོད་པ་དང་། ཨ་ནི་རྣམ་ཐར་ལ་དམིགས་བསལ་གྱི་དོན་གཉེར་ཆེན་པོ་ཅིག་གནང་གི་འདུག་གཞོན་ནུ་ན་གཞོན་ཚོ་ལ་རྣམ་ཐར་ངོ་སྤྲོད་གནང་ཡས་སློབ་ཁྲིད་གནང་ཡས་དེ་འདྲ་མང་པོ་ཞིག་གནང་གི་ཡོད་རེད། ཐུབ་བསྟན་ལགས་སྐུ་སྒེར་གྱི་ཅིག་རྣམ་ཐར་བཏང་ཡས་ལ་རྣམ་ཐར་དང་ལྷ་མོའི་གཞུང་ལ་དོ་སྣང་དེ་ག་འདྲ་ཞིག་ནས་སླེབས་རེད་པས། དེ་ང་རྣམ་ཐར་འདི་ག་འདྲས་ཟེར་ཅིག་ལོ་རྒྱུས་བྱས་པ་ཡིན་ན། ང་རང་ཚོའི་གི་ཀུན་བཏུས་ཀྱི་ལྷ་མོའི་ཐོག་ལ་ཡང་ཐུགས་རྣམ་ཐར་ཐོག་ལ་ཐུགས་དགྱེས་པོ་ཞེ་པོ་གནང་འདུག་ཨ། ང་ཚོ་མ་སུ་རི་ལ་ཡང་རྣམ་ཐར་གྱི་ལྷ་མོ་ཕེབས་པ་རེད། 2001གི་ནང་ལ་དེ་དུས་འཁྲབ་སྟོན་བྱས་ནས་མ་སུ་རི་གི་སློབ་གྲྭ་གང་བོ་ལོ་གི་ལས་བྱེད་ཀྱི་སློབ་གྲྭ་རེ་གང་ཅིའི་ཐད་ནས་ཁོ་ཚོ་ཀྱི་བཙུན་མོ་དོན་ཡོད་གྲུབ་ཀྱི་གཟིགས་པ་ཚོ་རེད། ཆུ་ཚོད་3གཟིགས་པ་རེད། དེའི་སྐབས་དེ་ལ་ཡང་ད་རྣམ་ཐར་གྱི་དངོས་གནས་རྣམ་ཐར་འབྲིང་པོ་རེད། ད་ག་ནང་བཞིན་སྤུ་གུ་ལག་པའི་འཁྱེར་སོ་རེད། དགེ་རྒན་དང་གང་ག་ལོ་ཞེ་དྲག་ཡག་པོ་འདུག་དེ་ཡིན་དུས་ཙང་ན་ད་ལྟ་དེ་སློབ་གྲྭ་འཐུས་ཤོར་མ་འགྲོ་ཟེར་ནས་ཁྲིམས་དཔོན་རང་གི་འགྲོ་གི་རེད་དེ། ད་ད་རེས་ཅིག་རྩོམ་ཚར་དུས་ཙང་ནས་གཞུང་འདྲ་མི་འདྲ་རེད་པས། བཟོ་ཐུབ་ན་ཡག་པོ་ཡོང་། ད་དེ་དངོས་གནས་ཡག་པོ་བྱུང་ཤག་དེ་རེད་དེ་ལྷོ་ཕྱོགས་ནས་ཁྱེར་ཏེ་ཁོ་ཚོ་ང་ཚོ་རང་འདུག་སུ་རེད། ག་ས་ག་དེང་སང་རྣམ་ཐར་ལེགས་པར་འགྲོ་གི་ཡོད་ས་རེད། སོ་སོའི་གཟུགས་པོའི་འཁྱོག་བརྗོད་ཕུལ་དུས་རྣམ་ཐར་དེ་ཅིག་པ་པ་ག་རེ་ཡིན་ལབ་ཤོག་ཨ་ཟེར། གཞུག་གུ་མ་ཁྱབ་པ་གོ་ལ་ངས་བསྔགས་བརྗོད་ཡོད་ཟེར་དེ་འདྲས་བཀའ་ཕེབས་རེད། ད་དེ་ནས། དེ་བཀའ་ཕེབས་དུས་ད་དེ་འདྲས་ཅིག་བཀའ་ཕེབས་དུས་ཙ་ན་ང་ཚོའི་རྣམ་ཐར་ནང་ལ་ཤུགས་མ་རྒྱག་རམ་རྒྱག་གི་རེད་བ། ད་ང་ཚོ་རེ་བ་བཅོལ་སར་ཚོགས་པའི་ཉེས་དམིགས་ལྟ་ཟེར་ན་ད་ཁོ་རང་མི་ཤོད་ཡོད་མ་རེད་བ། ལོ་གསར་གྱི་དུས་ཚོད་དང་དུས་བཟང་དང་སྟབས་བསྟུན་ནས་ཐུབ་བསྟན་ལགས་ཀྱིས་རྣམ་ཐར་ཞིག་བཏང་རོགས་བྱེད་དང་། ཡང་ཡང་བཏང་ནི་ངས། ཁྱེད་རང་གིས་ང་རྣམ་ཐར་གཏོང་སོང་། ད་འདིའི་ནང་དུ་ངས་འདི་བཏང་གི་ད། ནོར་བཟང་དྲང་སྲོང་བཏང་གི་ཡིན། ལགས་ལགས། ནོར་བཟང་དྲང་སྲོང་ག་རེ་ཟེར་ན་སྤྱིར་བཏང་རྒན་པ་ཚོས་དགའ་པོ་བྱེད་ཀྱི་ཡོད་རེད། དེ་ཡོད་ལྷ་སའི་ནང་ལ་ཡོད་དུས་ཟེར་ནས་རྩེ་ཕྱག་སྨིན་དྲུག་འབུལ་བ་ལགས་རྣམ་ཐར་རེད། ལགས་ལགས། འོ་འདི་བཏང་གི་ད། ལགས་ལགས་ལགས། འོ་དེ་ནོར་བཟང་དྲང་སྲོང་རྣམ་ཐར་རེད། ལགས། ད་དེ་ནས་ཡང་ཅིག་རྣམ་ཐར་གཞན་པ་ཅིག་བཏང་རོགས་བྱེད་དང་། གོང་ས་མཆོག་ལ་བསྟོད་ཚིག་དང་འབྲེལ་བའི་གི། ནོར་བཟང་ནང་ནས་དེ་རེད་བ། དེ་ཞིག་ཞིག་ཙམ་ཡིན་པ་ག་རེ་ཟེར་ན། ལྷ་དང་བླ་མ་འདི་དང་གཟུགས་ཀྱི་མེད་ཀྱི་ལྷ་དང་བླ་མ་དྲང་སྲོང་རིན་པོ་ཆེ་མ་རིག་འཁོར་བར་འཁྱམས་པའི་སེམས་ཅན་ཀུན་ཟེར་ནས་འདི་ཙམ་ཡིན་ན། ལགས་ལགས། ལྷ་དང་བླ་མ་དྲང་སྲོང་ཆེན་པོ། དེ་གཟུགས་ཉིད་ལ་ཡུམ་རེད། ད་ངས་འདི་ཚུལ་ཡིན་ད། བསྟན་འཛིན་རྒྱ་མཚོ་སྲིད་པའི་སྟེང་ལ་བཞུགས། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་སོང་མ་རེད། ལགས་ལགས། རྣམ་ཐར་གྱི་གཞས་ཚིག་དེ་ཐུབ་བསྟན་ལགས་ཀྱིས་བྲིས་གནང་བ་རེད་པས། ག་འདྲ་རེད། ཨོ་རེད་ལ། ལགས་ལགས། ད་ལྟ་འདི་ང་རེ་ཐུབ་ཚར་བ། བསྟན་འཛིན་རྒྱ་མཚོ་སྲིད་པའི་སྟེང་ལ་བཞུགས། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་སོང་། ད་འདི་གཟུགས་ཉི་མ་འཁྲབ་གཞུང་ནང་ནས་སྟོན་གོ་རེད། འདི་ལྟ་ངེས་ད། ལགས་ལགས། ཐུབ་བསྟན་ལགས། ད་ང་རང་ཚོ་བོད་པའི་གི་ཅིག་སྲོལ་རྒྱུན་ལྷ་མོའི་གི་གཞུང་གི་ནང་ནས་རྣམ་ཐར་ཅིག་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ག་རེ་བརྩི་གི་ཡོད་རེད། ཅིག་མི་མང་ཚོ་གི་དགའ་མོས་ཆེ་ཤོས་བྱེད་སའི་གི་རྣམ་ཐར་ག་རེ་ཆགས་ཀྱི་ཡོད་རེད། དེ་འདྲ་ཡོད་རེད་པས། ད་གང་ལྟར་མི་མང་ཆེ་གི་དགའ་མོས་ཆེན་པོ་བྱེད་སའི་གི་རྣམ་ཐར་འདི་རེད་ཟེར་ཡས་འདྲ་བོ་དེ་འདྲ་ཡོད་རེད་པས། དེ་ཞེ་དྲག་ཡོད་རེད། ཨ་ནི་དེ་དྲང་སྲོང་ནང་ལ་ཡིན་ན་དེ་ནོར་བཟང་དྲང་སྲོང་ནང་ལ་ཡིན་ན་དྲང་སྲོང་རྣམ་ཐར་དེ་གཅིག་རེད། ད་ག་ནང་བཞིན་ཡང་དཔལ་མོ་འབར་ཡིན་ན་མུ་ཏིག་རྒྱལ་པོ་ཟེར་མཁན་དེ་རེད། སྟག་རོང་ཟེར་མཁན་དང་ཡང་ད་ག་ནང་བཞིན་པའི་དེ་འགྲོ་བ་བཟང་པོ་ཡིན་ན་གདོལ་པའི་རྣམ་ཐར་སྟག་རོང་ཟེར་མཁན་དེ་རྣམ་ཐར་ནང་དང་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་ཚོ་དེ་སྟག་རོང་ཟེར་མཁན་དེ་འདྲས་ཞིག་ཁོ་ཚོ་ཧ་གོ་བ་ཚོས་དེ་འདྲས་ཞུ་གི་རེད། ཤིན་ཏུ་སྤྱིར་བཏང་བྱས་ན་དཀྱུས་ལྟ་བྱེད་མཁན་དེ་སྤྱིར་བཏང་མཁའ་འགྲོ་དང་དེ་འདྲས་རུ་བྱུང་བ་བཏང་སྟེ་སྤྱིར་བཏང་རྣམ་ཐར་རེད། དེ་སྔ་ཡིན་ན་ལྷ་མོའི་གི་གཞུང་འཁྲབ་མཁན་གྱི་ལྷ་མོའི་ཚོགས་པ་དེ་འདྲས་ཁ་ཤས་ཅིག་ཡོད་རེད་བ། སྐྱོར་མོ་ལུང་པ་དང་ཨ་ནི་གཅུང་པ་དང་ཟེར་དེ་འདྲས། སྐྱོར་མོ་ལུང་བ་ང་ཚོ་ད་ལྟ་སྐྱོར་མོ་ལུང་བ་གི་དུས་ལྟར་གྱི་རེད། ང་ཚོ་སྔོན་མ་ཕ་གིར་སྐྱོར་མོ་ལུང་བ་དགེ་རྒན་གཅིག་གི་འཁྲབ་སྟོན་དེ་སྐྱོར་མོ་ལུང་བ་དགེ་རྒན་བསླབ་རེད་བ། རྣམ་ཐར་ད་ང་རང་ཚོ་རང་དང་ཐོག་མ་ང་ཚོ་དགོན་པ་ནང་ནས་རྣམ་ཐར་ཤེས་མཁན་མང་པོ་འདི་འདྲས་རྩ་ནས་སྦྱངས་པ་རེད། ལྷ་མོའི་གི་གཞུང་འཁྲབ་མཁན་དེ་འདྲ་སྐྱོར་མོ་ལུང་པ་དང་གཅུང་པ་དང་ཟེར་ནས་མང་པོ་ཡོད་དུས་ཙམ་པ། ཅིག་ལྷ་མོའི་གི་གཞུང་འཁྲབ་མཁན་གྱི་ཚོགས་པ་ཚོ་གི་རྣམ་ཐར་བཏང་སྟངས་ལ་ཡང་ཕྲན་བུ་ཅིག་གི་བཏང་སྟངས་མ་འདྲ་བ་དེ་འདྲ་ཡོང་གི་ཡོད་རེད། ག་འདྲ་རེད། མང་ཆེ་རྣམ་ཐར་བཏང་བའི་སྐབས་སུ་ཚང་མ་གཅིག་པ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ཕྲན་བུ་རྣམ་ཐར་བཏང་སྟངས་ལ་ཡང་ཅིག་གི་མ་འདྲ་བའི་ཁྱད་པར་ཡོད་རེད་པས། ད་དེ་ག་རེ་ཟེར་ན། གཅུང་པ་རྣམ་ཐར་དེ་གདངས་མི་འདྲ་ཞིག་རེད། ད་ལུང་པ་སོ་སོ་རེད་བ། ཁོ་རང་ཚོ་དེ་རང་རྒྱལ་རྒྱུད་རེད་བ། ད་སྐྱོར་མོ་ལུང་བ་ཟེར་མཁན་དེ་ལྷ་སའི་རྒྱལ་རྒྱུད་ཁོ་རང་སོང་ཙང་ད་ལྟ་ཕ་མ་རེད་བ། ཨ་མ་རེད་དེ་ལྟ་ས་རེད་དེ་སྐྱོར་མོ་ལུང་བ་དེ་གདངས་དེ་ལྟེ་བ་རེད། ད་རྒྱང་དཀར་དེ་འདི་ཡང་གྲོང་གསེབ་ཡིན་དུས་ད་ལྟ་རྒྱང་དཀར་ད་ལྟ་ནོར་བཟང་ནང་ལ་རྒྱང་དཀར་རྣམ་ཐར་ད་ལྟ་ཅིག་ནོར་བཟང་གི་དྲང་སྲོང་དེ་ཅིག་བྱས་ས་དེ་རྒྱང་དཀར་རེད། དེ་ཚོ་རྣམ་ཐར་ནང་ལ་ལྷ་མོ་ཁག་དེ་གཅུང་པ། ཤངས་པ། སྙེ་མོ། རྒྱང་དཀར་ར་དེ་སྐྱོར་མོ་ལུང་བ་བཅས་ཁག་ལྔ་དྲུག་འབྱོར་བ། འོ་དེ་ཚོ་རྣམ་ཐར་འདི་གདངས་མི་འདྲ་མི་འདྲ་རེད། ཡིན་མིན་དེ་སྤྱིར་བཏང་གི་གཞུང་ཁོ་རང་ངོས་ནས་གཅིག་པ་འགྲོ་བ་རེད། ད་གདངས་མི་འདྲ་ཆགས་རེད། ཐུབ་བསྟན་ལགས། དེ་སྔ་བོད་ལ་ཡོད་པའི་སྐབས་ལ་རྣམ་ཐར་བཏང་ཡས་སྦྱངས་ཡིན་གསུངས་སོང་། ཅིག་དེ་སྔ་བོད་ལ་ཡིན་པ་ཡིན་ན་རྣམ་ཐར་བཏང་ཡས་ག་འདྲ་བྱས་ནས་སྦྱང་གི་ཡོད་རེད། ཅིག་སྦྱང་སྟངས་ཀྱི་ལོ་རྒྱུས་དང་གང་ལྟར་སྦྱང་སྟངས་དེ་ཅིག་གསུངས་གནང་དང་ཅིག། དེ་བྱས་པ་ཡིན་ན་ང་བོད་ལ་ཡང་དེ་དུས་ཙམ་ནས་དེ་ཡི་སྔོན་མ་ང་དེ་རིགས་ཁ་ཆ་ཀུན་བདེ་གླིང་གི་གྲྭ་པ་རེད། ཀུན་བདེ་གླིང་གི་གྲྭ་པ་ཡིན་དུས་ཙམ་ནས་ཀུན་བདེ་གླིང་གྲྭ་པ་དེ་ལ་ཡང་ད་ངས་གསལ་པོ་ཞུས་ན་གྲྭ་པ་130་ཙམ་ཡོད་རེད། དེའི་ནང་ད་ང་ཚོ་དཔེ་ཆ་ཞེ་དྲག་མེད་པར་དུས་ཚོད་གྲྭ་པ་ཁ་ཤས་20་ཙམ་ཅིག་གི་ནང་དེ་འདྲས་ཡོད་རེད། དེ་ཡིན་དུས་ཙམ་ནས་ད་སྟག་ཚང་རིན་པོ་ཆེ་གིས་ད་དེ་འདྲས་མ་ན་ང་ཚོ་བླ་མ་དེ་མཚན་ལ་ཡང་སྟག་ཚང་རིན་པོ་ཆེ་ཞུ་གི་ཡོད་རེད། ད་དེ་ནས་ཁྱེད་རང་ཚོ་དེ་ཡི་ཕྲུ་གུ་འགའ་ཤས་ཅིག་གིས་ལྷ་མོ་ཅིག་སྦྱངས་ན་ཡག་པོ་འདུག་རྣམ་ཐར་དེ་བྱས་མ་འོངས་པ་ལ་ཡང་ཨ་ནི་ལྷ་མོ་དེ་གིས་མ་འོངས་པའི་གི་ཕན་ཐོགས་ཆགས་ཀྱི་རེད་གསུངས་ཏེ། ང་ཚོས་ལྷ་མོ་འཁྲབ་ས་དེ་དགོན་པའི་ནང་ལ་འཁྲབ་ཤུགས་དང་དེ་ནས་སྤྲོ་ཆུང་དེ་འདྲས་ཟླ་བ་6་པའི་ནང་དང་8་པའི་ནང་དུ་ང་ཚོ་དེ་སྤྲོ་ཆུང་ཚོགས་པར་དེ་འཁྲབ་དགོས་རེད་མི་ཤོག་གཞན་པ་ལྷ་སའི་ཤིང་འཁྲབ་ཀྱི་མ་རེད། དེ་འདྲས་བྱས་ནས་རྣམ་ཐར་དེ་ང་ཚོས་བྱས། ཨ་ནི་འཁྲབ་ཡག་གི་ཐབས་ཤེས་དེ་སྐྱོར་མོ་ལུང་ལན་འདེབས་པོ་ཟེར་མཁན་དེ་གིས་བསླབས་པ་རེད། འདི་ནས་བྱས་བྱས་ང་ཚོ་ཨ་ནི་གྲབས་ཤུགས་རེད། ངས་རྣམ་ཐར་འདུག་ཟེར་བྱས་དོ་སྣང་རུ་བྱེད་ཡག་དེ་འདུག་འདུག་ཟེར་བྱས་དོ་སྣང་རུ་བྱས་ནས། འདི་ནས་ཅིག་ང་ཚོ་59་ལོ་ལ་ཡག་ཚུལ་ལས་འདི་མེ་སི་མ་རེད། ཚ་བ་ཆེན་པོ་དེ་རེད། འདི་དུས་ཁྱེད་རང་ཚོ་གྲོངས་རྒྱུ་ཡིན་འདུག་དེ་ལས་ང་ཚོ་དཔལ་མོ་འབར་འཁྲབ་པ་རེད། གྲྭ་སའི་གྲྭ་པ་འགའ་ཤས་ཀྱིས་ང་ཚོ་མཉམ་དུ་རུབ་རུབ་བྱས་ཤོག་གུ་ཕར་གྱོན་བྱས། ད་འཁྲུངས་སྐར་དེ་ལ་འདུག་ཟེར་ཚ་བ་དེ་འདྲ་འབྱོར་ཏེ། དེ་ནས་ཡར་ཕྱིན་བྱས་དེ་འདི་གའི་ཡར་དེ་ད་ལོ་བ་སའི་ཡར་འཁྲབ་སྟོན་ཞུས་པ་རེད། དེའི་སྐབས་ལ་ཡང་སྐུ་མདུན་ཡིད་བཞིན་ནོར་བུ་སྐུ་མདུན་ལ་ཡང་ནི་འཁྲབ་སྟོན་ཕུལ་ཡག་བྱུང་བ་རེད། དེ་དུས་ད་ནས་ད་ལྟ་ང་ཚོ་ད་ལྟ་དེ་ཞང་བཤེས་གཉེན་ཚོ་དེ་ཡོད་རེད། ཤོག་ཅིག་དེ་ཡོད་རེད། དེ་ཚོ་འཁྲབ་དགོས་ཟེར་དེ་ཚོ་འཁྲབ་པ་གལ་ཡོད་མ་རེད། དེ་ཚོ་རིག་གཞུང་ཅིག་རེད། དེ་ང་རང་ཚོའི་གྲྭ་པའི་ཁྲིམས་ནས་མ་འཛེམ་ཡོད་མ་འཁྲབ་ན་འགྲིག་རེད་ཅེས་འདི་འདྲ་ཅིག་བཀའ་བཅད་ཕེབས་རེད། དེ་ནས་མར་བྱས་བྱས་ཨ་ནི་མར་ག་ས་ག་ལ་ཡང་འཁྲབ་རོགས། ང་རང་ཚོ་མེ་སོར་དུ་བ་དང་འདུག་ཟེར་གྱི་འཁྲབ་རེད། འདི་རྣམ་ཐར་འདུག་འདུག་ཟེར་ནས་མ་རྣམ་ཐར་ད་ལྟ་ངས་གང་ག་བར་རྣམ་ཐར་འདུག་ཟེར་ལབ་ཡག་རེད། འདུག་འདུག་ཟེར་ལབ་སྟེ་གདངས་འདི་གང་ག་ང་ཚོ་གོ་ཆོད་གོ་རེད། འོ་འདི་རེད། སྔོན་མ་བོད་ལ་ཡག་དུས་དགོན་པ་དཔེ་ཆ་ཞིག་མེད་ཟེར། སྟག་ཚང་རིན་པོ་ཆེ་གིས་ལྷ་མོ་དེ་གི་མ་འོངས་པ་ལ་ཕེབས་ཀྱི་རེད་གསུངས་ཏེ། དེ་མ་འོངས་པ་ལ་ཡིན་ནའི་ང་ཚོ་ཆོས་ལུགས་ནི་ཞོལ་པ་ལྷ་མོ་ཟེར་མཁན་དེ་ཕ་གིའི་ལྷ་ས་ཡ་གང་ཀུན་ང་གྲྭ་པ་ཞིག་རེད། ད་དེང་སང་དེ་དུས་དེ་ནི་ཕལ་ཆེར་རུ་གྲོངས་ཚར་བཞག་མི་འདུག་ད་ང་ཚོ་ཁ་ཤས་དེ་འདྲ་གྲོང་ཁྱེར་ཟློས་གར་ཐུབ་བསྟན་ཟེར་མཁན་དེ་ང་ཚོ་དགོན་པ་གཅིག་པ་རེད། ང་ཚོ་ལྷ་མོ་གཅིག་པ་རེད། མཚམས་འདི་ནས་ཐུབ་བསྟན་ལགས་ཀྱིས་རྣམ་ཐར་ཞིག་བཏང་རོགས་བྱེད་དང་ཅིག་ད་གང་ལྟར་ལྷ་མོའི་གི་གཞུང་ག་ནས་བཏང་ནའི་ཁྱད་པར་མི་འདུག་ད་འདི་བཏང་གི་ཡིན་པ། སྒྲོལ་མའི་རྣམ་ཐར་གཉིས་བཏང་གི་ཡིན། དེ་སྒྲོལ་མའི་རྣམ་ཐར་གཉིས་པོ་འདི་ཡང་རྟེན་འབྲེལ་བཟང་པོ་རེད། ལགས་ལགས། འོ་ད་འདི་ཞུ་བ་ལམ་ད་ཅིག་ཕུལ་ཡིན་ད། འོ་སྒྲོལ་མའི་རྣམ་ཐར་གཉིས་པོ་འདུག་སེ་རེད། སྒྲོལ་མའི་རྣམ་ཐར་ཟེར་ན་ཡང་རྣམ་ཐར་ག་ནས་རེད་པས། ག་འདྲའི་རིགས་རེད་པས། འདི་རེད་ད། འགྲོ་བ་བཟང་མོའི་ནང་ལ་སྒྲོལ་མ་དུང་དཀར་བ་འདི་རྣམ་ཐར་དེ་ཚིགས་བཅད་ཡག་པོ་རེད། ད་དེ་ནས་ཐུབ་བསྟན་ལགས་ཅིག་ང་ཚོ་རྣམ་ཐར་ཟེར་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཞིག་གི་ལ། ང་རང་ཚོའི་སྤྱི་བཏང་གི་དེ་དེང་སང་གི་བསང་གསོལ་རྣམ་ཐར་གྱི་ཚུལ་ལ། སྐར་མ། ཏཱ་ལའི་བླ་མའི་རྩེ་ནས་བུ་ངས་ལྷ་བསང་དགྲ་ལྷ་དཔང་བསྟོད་བཏང་བཞག་ཅིག་སྐར་མ་གཅིག་ཞུ་བ། དང་པོ་ངས་འདི་གཅིག་ བསང་གསོལ་ག་དུས་ནས་བཏང་གི་རེད། དེ་ནས་བཀའ་འདྲི་གཅིག་ཞུས་ཆོག་ག་བྱེད། ང་ཚོ་རྣམ་ཐར་དེ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་གཞས་བཏང་ཡས་ཀྱི་ལུགས་སྲོལ་དམིགས་བསལ་ཅན་ཅིག་དམིགས་བསལ་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། རྣམ་ཐར་ལ་དམིགས་བསལ་ཆེ་ཤོས་དེ་ག་རེ་ཡོད་རེད། ད་གང་ལྟར་ཅིག་རྣམ་ཐར་དེ་ག་རེ་ཞུ་རེད། ད་རྣམ་ཐར་དེའི་ནང་ལ་ཡང་བཏང་ཡག་དེ་ང་རང་ཚོ་ག་རེ་ཞུ་རེད། དཔེ་ཅིག་མ་སོང་ནས་ང་ཚོའི་བཏང་ཡག་བཟོ་རེ་ཞུ་རེད། ཁོ་རའི་སྐད་ཀྱི་འབྲི་ཁུག་ཐོག་ནས་ཕར་གདངས་འཁྱེར་ཡག་བཟོ་རེ་ཞུ་བ་དེ་མ་སུ་རིའི་ཕྲུ་གུ་ཚོ་རྣམ་ཐར་ཚོ་བསླབ་དུས་ཙམ་ནས་ཁོ་ར་དེབ་ནང་ལ་ཡག་པའི་ཡི་གེ་བྲིས་ཏེ་ཀྱོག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 ་ཧེ་ཨེ་ཨེ་ཧེ་ཨེ་ཟེར་དུས་དུས་སུ་ཕར་ཕར་དེ་འདི་འདྲས་འདི་འདྲས་ཟེར་ནས་ཁོ་ཚོས་རྣམ་ཐར་འདུག་ཤེས་མི་འདུག་ཨ། རྣམ་ཐར་འདི་སྔོན་མ་ག་རེ་རེད་ཟེར་ན། ད་སྔོན་མ་འདི་ག་རེ་ཁྱེད་རང་ཐུགས་རྒྱུས་ཡོད་པ་དེ་ཕག་མོ་རྒྱལ་པོ་དེ་ག་རེ་ལྷ་སྡེ་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་གསུང་བཏང་གནང་པས། ཨ་ནི་ལྷ་མོ་ཚོ་ཡིན་མ་ཕེབས་བྱས། ཨ་ནི་དེ་ནས་ཅིག་བྱས་པའི་ལྕགས་ཟམ་དེ་ཟམ་པ་ཆེན་པོ་བཙུགས་ཡག་དེ་དེའི་ཐོག་ནས་ཡང་ལྕགས་ཟམ་དེ་ཕག་མོ་རྒྱལ་པོའི་གི་དགོངས་པའི་ཐོག་ནས་རྣམ་ཐར་དེ་ལྷ་མོ་དེ་གི་རྣམ་ཐར་མཉམ་པོ་བྱས། ཨ་ནི་རྒྱ་ལོ་དེ་ཚོ་ཟེར་བ་རྒྱ་ལོ་མ་རེད། པར་ཆེན་དེ་གི་ལྟད་མོ་ལྟ་ག་ཕྱིན་ནས་ཨ་ནི་དེང་སང་རྒྱ་ལོ་ཟེར་བྱས། ཨ་ནི་སྦུ་ལོང་དང་ཨེ་མ་རེ་ཁྱེར་འགྲོ་བ་བྱས་མི་ཆོག་ཨེ་མ་མ་རེད་ཟེར་གྱི་ཁ་རྒྱུག་རེད་ཟེར། དེ་རྣམ་ཐར་དེ་མཉམ་ཐག་ཆོད་ནས་ཨ་ནི་ཁོ་ཚོ་གི་ལྟད་མོ་ལྟ་ག་འགྲོ་དུས་ཙམ་ནས་ཐང་སྟོང་རྒྱལ་པོའི་ཕྱག་སྦུག་དང་ང་ཚོ་ཁོ་རང་ཚོ་ཨ་ནི་འདི་ནས་རྣམ་ཐར་མཉམ་པོ་ཞེ་པོ་ཅིག་ལྷ་མོ་ཚོ་མར་ཕེབས། དེ་ནས་བྱས་ནས་ཨ་ནི་འདི་ལྷ་སྡེ་ནས་མར་བྱས་བྱས་ཨ་ནི་མར་དེ་ཀོང་ཀོང་སྒང་ལ་ཡར་ཕེབས་ལྕགས་ཟམ་བཙུགས་ཡག་ཆེད་དུ་ཡར་ཨ་ནི་ལྷ་མོ་འཁྲབ་སྟོན་བྱས་ནས་དེའི་རྣམ་ཐར་གྱི་གནད་འགག་དེ་འདི་ནས་བཤད་ཀྱི་འདུག་ཨ། དེ་སྔ་ཡིན་པ་ཡིན་ན་རྣམ་ཐར་སྦྱང་བའི་སྐབས་སུ་གཙང་ཆུ་འདི་འདྲའི་འགྲམ་ལ་འགྲོ་ནས་ཡང་རྣམ་ཐར་སྦྱང་སྲོལ་འདི་འདྲ་ཡོད་རེད་ཟེར་གྱི་འདུག་འདི་འདྲ་རེད་པས། འདི་མ་རེད། སྐད་ཀྱི་ར། རྣམ་ཐར་འདི་གི་ག་འདྲས་བཟོ་ཞིག་བྱས་ན་འདི་རེད། ང་རང་ཚོའི་སྐད་ཀྱི་སྒྲ་སྦྱོར་བ་འདི་ཡིན་དུས་ཙམ་ནས་ང་ཚོ་ལྷ་ས་ཡིན་ཟེར་ནས་བ་མ་རེད་ཟེར་གྱི་རི་མཐོ་པོ་ཞེ་པོ་ཅིག་རེད། དེ་དང་དེ་དེ་ནས་མར་ཐང་ཆེན་པོ་ཅིག་ལྕགས་ཐང་ནང་ལ་སོང་ནས་དེ་ནས་མར་ཁ་ལོག་སྟེ་སྐད་ཤོར་བའི་ལྟ་བུ་རེད། དེ་ཚོ་ང་ཚོ་མེད་པ་ཡོད་མ་རེད་བ། ཨ་ནི་སྐད་དེ་འདྲས་རྒྱབ། ཡང་ཆུ་ཆེན་པོ་དེ་འདྲས་ཡར་མར་ཆུ་མར་ཟག་ཡོང་དུས་དེ་ཡར་ཁ་ལོག་སྟེ་ཡང་སྐད་རྒྱབ་བྱས། དེ་འདྲས་དེ་འདྲས་བྱས་ནས་ཨ་ནི་གཞུག་གུ་འཁྲབ་སྟོན་བྱས་པའི་སྒང་ལ་ཨ་ནི་ར་སྐོར་གཅིག་ནང་འགྲོ་དུས་ཙམ་ནས་སྐད་མགྲིན་ཁུག་དེ་ཚོ་ལེན་བསྡད་ཡོད་རེད། དེ་ཚོ་ང་ཚོ་འདི་ནང་ལ་ཡར་ད་ག་ནས་ཕྱི་རྒྱལ་ནང་བཞིན་བྱས་མེད་པ་ཡོད་མ་རེད་བ། འོ་སྐད་དེ་དེ་འདྲས་བྱས་ནས་ཡར་ཐོན་ཡོང་གི་རེད། དེ་ནས་ཡང་ང་ཚོའི་ལས་རིམ་གསན་མཁན་རྣམ་པ་ཚོའི་ཆེད་དུ་ལོ་གསར་གྱི་དུས་ཚོད་དང་སྟབས་བསྟུན་ནས་ཐུབ་བསྟན་ལགས་ཀྱིས་རྣམ་ཐར་གཞན་པ་ཞིག་བཏང་རོགས་བྱེད་དང་། བསང་གསོལ་རྣམ་ཐར་བཏང་ང་ཏཱ་ལའི་བླ་མ། འདི་རྣམ་ཐར་ག་འདྲ་འདྲ་བོ་ཅིག་རེད་པས་ད། དུས་རྒྱུན་ག་དུས་བཏང་སྲོལ་ཡོད་རེད། ད་ཏཱ་ལའི་བླ་མ་ཟེར་མཁན་དེ་སྤྱིར་བཏང་ང་ཚོ་དུ་མ་ག་དུས་ཡིན་ནའི་དུས་བཏང་གི་རེད་དུས། ཏཱ་ལའི་བླ་མའི་རྩེ་ནས་ཕུ་ངའི་ལྷ་བཟང་བྲག་ལ་བང་མཛོད་བཏང་ཡིན་ས་རེད། ད་ལྟ་ཨོ་རོག་ནས་ཚེ་མ་ཞིག་ཏུ་བོད་སོ་སོ་ཨ་ནི་ལྷ་རྒྱལ་བཏང་ཡ་དེ་རེད། དེ་འདྲ་ཡིན་ད། རེད། ལྷ་གསོལ་ག་དུས་ཡིན་ནའི་འདི་བཏང་གི་རེད་བ། ཨོ་ལྷ་གསོལ་ག་དུས་ཡིན་ནའི་བཏང་གི་རེད། ལགས་ལགས། ཨ་ནི་འདི་ཅིག་བཏང་རོགས་བྱེད་ད། ལོ་གསར་གྱི་དུས་ཚོད་དང་སྟབས་བསྟུན་ནས་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་རྣམ་པ་ཚོའི་ཆེད་དུ་ཐུབ་བསྟན་ལགས་ཀྱིས་རྣམ་ཐར་མང་པོ་ཅིག་བཏང་གནང་སོང་། ཐུབ་བསྟན་ལགས་ཀྱིས་དུས་ཚོད་བཏོན་ནས་རྣམ་ཐར་བཏང་བ་དང་། ཨ་ནི་འདི་དང་སྦྲགས་ནས་ད་གང་ལྟར་རྣམ་ཐར་གྱི་ལོ་རྒྱུས་འདི་ཚོ་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡང་བདེ་ཆེན་རྒྱ་མཚོ་ལགས་ལ་འཛམ་གླིང་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་ཡོད་འུ་རུ་རྒྱུ་ཡིན། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་སྐབས་ར་ཤི་ཡས་ཐེ་བྱུས་བྱས་ཡོད་པའི་གནད་དོན་ཐད་ཞིབ་འཇུག་གནང་མཁན་དམིགས་བསལ་ཞིབ་འཇུག་པས་ར་ཤི་ཡའི་མི་སེར་13་དང་བཟོ་ཚོང་ལས་ཁང་གསུམ་ལ་ཁྲིམས་འགལ་བྱས་ནས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ཐེ་བྱུས་བྱས་ཡོད་པའི་ཉེས་འཛུགས་བྱས་ཡོད་པར། ར་ཤི་ཡའི་གཞུང་གིས་དེ་ནི་གཞི་རྩ་མེད་པའི་སྐད་ཆ་ཞིག་རེད་ཞེས་ལན་འདེབས་བྱས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་གཟའ་མཇུག་ལ་འཛམ་གླིང་གི་འགོ་ཁྲིད་ཁག་ཅིག་གིས་བདེ་འཇགས་སྐོར་གྱི་ཚོགས་འདུའི་སྐབས་གཏམ་བཤད་གནང་སྐབས། ར་ཤི་ཡའི་ཕྱི་སྲིད་བློན་ཆེན་ས་ཇེ་རི་ལོ་ཕུ་རོ་ཡིས་ཨ་རིའི་ཁྲིམས་དོན་ལྷན་ཁང་དང་དམིགས་བསལ་ཞིབ་འཇུག་པ་རོ་བྷར་ཊི་མུ་ལར་ལ་དཔང་རྟགས་ཡོད་པར་ཡིད་ཆེས་མེད་པའི་རྣམ་འགྱུར་བསྟན་ནས་བཤད་དོན། ང་ལ་ཚོར་སྣང་གང་ཡང་མེད་པ་དེ་མཁྱེན་རྒྱུ་རེད། གང་ལགས་ཅེ་ན་ཚང་མས་གནས་ཚུལ་རང་འདོད་ལྟར་སྤེལ་གྱི་ཡོད་པ་དང་། མ་ཉེས་ཁ་གཡོགས་དང་སྐྱོན་འཛུགས་གང་འདོད་ལྟར་བྱས་ཡོད་པས། དཔང་རྟགས་མ་མཐོང་བའི་སྐད་ཆ་ནི་གཏམ་འཆལ་རེད་ཞེས་ཁོང་ནས་གསལ་སྟོན་བྱས་བཞག་དབུས་གཞུང་གི་ཁྲིམས་དོན་ལྷན་ཁང་ནས་ར་ཤི་ཡའི་མི་13་ནས་ཨ་མི་རི་ཀའི་སྤྱི་ལོ་2016་ལོའི་འོས་འདེམས་ནང་ཐེ་བྱུས་བྱས་ཡོད་པའི་དངོས་སུ་སྐྱོན་འཛུགས་གནང་ཡོད་པ་རེད། ད་དུང་དེའི་ནང་གཞུང་གི་སྡེ་ཚན་གསུམ་ནས་མཉམ་ཞུགས་བྱས་ཡོད་པ་ནི། ར་ཤི་ཡའི་ཞིབ་འཇུག་སྡེ་ཚན་ཞིག་དང་། སན་ཕི་ཏར་སྦག་གི་སྤྱི་ཚོགས་གསར་འགྱུར་ལས་ཁང་ཁི་ལིན་མུ་ལིན་ཕོ་བྲང་དང་འབྲེལ་བ་ཡོད་པའི་སྡེ་ཚན་བཅས་ཡོད་པ་དང་། དེའི་ནང་ནས་མི་12་ནི་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡོད་པ་ཞིག་ཡིན་པས། ཁོང་ཚོས་སྤྱི་ལོ་2016་ལོའི་ཨ་མི་རི་ཀའི་འོས་འདེམས་ནང་ཐེ་ཞུགས་ཀྱིས་དཔལ་འབྱོར་འགྲོ་གྲོན་བཏང་ཡོད་པའི་གསལ་སྟོན་གནང་བཞག་རྔམ་སྟོན་ལས་འགུལ་སྤེལ་མཁན་བརྒྱ་ཕྲག་མང་པོས་རེས་གཟའ་སྤེན་པའི་ཉིན་ཕོ་ལོ་རི་ཌའི་མངའ་སྡེའི་ཁྲིམས་ཁང་གི་ཕྱི་ལ་ཚོགས་འཛོམས་བྱས་ཡོད་པ་དང་། དེ་ནི་གོ་མཚོན་བཀག་སྡོམ་གྱི་ཉིན་མོ་ཡིན་པ་དང་། དེ་ནི་ཨ་མི་རི་ཀའི་ལོ་རྒྱུས་ནང་སློབ་གྲྭའི་ནང་མེ་འཕེན་གྱི་མི་གསོད་ཁྲག་སྦྱོར་གཞི་རྒྱ་ཆེན་པོ་བྱས་པ་ཐེངས་གསུམ་པ་དེ་ཡིན་པ་རེད། རྔམ་སྟོན་ངོ་རྒོལ་བྱེད་མཁན་ཚོ་གོམ་བགྲོད་བྱས་ནས་མེ་འཕེན་གྱི་དྲག་སྤྱོད་མཚམས་འཇོག་བྱེད་དགོས་ཞེས་སྐད་འབོད་བྱས་ཡོད་པ་དང་། གོ་མཚོན་བཀག་སྡོམ་གྱི་ལས་འགུལ་སྤེལ་མཁན་གྱི་འགོ་ཁྲིད་ཡིན་པ་བུད་མེད་ཨ་མེ་ཏི་ཆེ་སི་ཏི་ཡིས། ང་ཚོར་དགོས་པ་ནི་གོ་མཚོན་བཀག་སྡོམ་དང་གོ་མཚོན་བཀག་སྡོམ་གྱི་ཁྲིམས་གཞི་གཏན་འཁེལ་བྱེད་དགོས་ཞེས་འབོད་སྐུལ་བྱེད་ཀྱི་ཡོད། ང་ཚོས་དེའི་ཐད་གྲོས་ཚོགས་ཀྱི་འཐུས་མི་ཚོར་ཐེངས་མང་འབོད་སྐུལ་བྱས་ཡོད། རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཚོའི་ལས་ཀ་ནི་མི་མང་ལ་ཞབས་འདེགས་ཞུ་རྒྱུ་དེ་རེད་ཞེས་གསལ་སྟོན་བྱས་འདུག་མེག་སི་ཀོ་ལ་རེས་གཟའ་པ་སངས་ཉིན་ཤུགས་དྲག་ཆེ་བའི་ས་ཡོམ་བརྒྱབ་ནས། མེག་སི་ཀོ་ལ་རེས་གཟའ་པ་སངས་ཉིན་ཤུགས་དྲག་ཆེ་བའི་ས་ཡོམ་བརྒྱབ་ནས་ས་ཡོམ་འགུལ་ཤུགས་ཆེན་པོ་བྱུང་ཡོད་པ་དང་། This program has come to you from the Voice of America, Washington.